ང་ཚོ་བོད་པ་གི་ད་ལོ་དེ་འདྲའི་ཤུགས་རྒྱག་ཡོད་རེད། དེ་འདྲའི་སཔོར་ཊི་བྱས་ཡོད་རེད། ང་top5ནང་སླེབས་ཡོད་རེད། ཊི་བེཊ་དང་ཐའེ་ཝན་གཉིས་པར་བྱེད་ཆོག་མ་རེད། ཨ་ཅེ་ལབ་ན་འདི་གི་རྒྱ་མི་གི་པྲེ་ཤར་འདུག་ཨ་ནི་ཨི་སི་པེ་ཤ་ལི་ངེད་ཀྱི་པོ་ལི་ཊིག་སི་ལབ་སོང་ལབ་སོང་གོ། ད་ཁོ་ཚོ་ཚང་མ་ཀོན་ཕིའུ་སི་བྱས་བྱས་ངེད་ཀྱིས་ག་རེ་ལབ་སོང་ལབ། ད་ཁྱོད་ཀྱིས་ག་རེ་གོ་བཞིན་དེ་པོ་ལི་ཊིག་སི་ལབ་མ་སོང་། But I know myself. ངས་ག་རེ་ལབ་ཡིན་པ་ང་མགོ་ཚོས་ཟེར། བོད་རྒྱལ་ལོ་ལབ་ར། Free Tibet ལབ། ཁོ་ཚོ་བོད་རྒྱལ་ལོ་ལབ་ན་དོན་དག་ཧ་གོ་ཚོད་གོ་མ་ར། ཨོ་བི་ཡ་སི་ལི་རྒྱ་མི་མགོ་ཚོད་གོ་ར། འོ་འདི་གི་ཁོ་ཚོ་ཁ་ཤས་ཤ་པ་རའིམ་མི་ནི་སི་ཊར་གིས་ངེད་ཀྱི་ང་ཚོ་གི་ཤེས་རྒྱུ་དང་གོ་བྷོ་རོཌ་ཀ་སི་ཊི་ཊེ་ལི་བི་ཤན་བྱས་ར། ཚང་མ་ཀེམ་བོ་ཌི་ཡ་ཆེ་ནལ་དང་པུ་ར་བྱས་ར། ལའིབ་བྷོ་རོཌ་ཀ་སི་ཊི་ལའིབ་དང་ཕེ་སི་བུག་ནས་བད་ཁོ་རང་མ་སྟོན། མི་སུའང་ཅིག་མཐོང་ཡ་མེད་རྒྱུ་ཟེར། No, because you're under control of China. So the Prime Minister immediately checked to me and called to me. But you can change the country if you want. Even འདི་ག་ལ་སོང་། Most important thing ཕ་ཆུ་དེ་གི་ཀན་ཊི་རི་ཅེན་ཇི་བྱེད་ལ། ཀན་ཊི་རི་ཅེན་ཇི་བྱེད་ལ་ཟེར་ལ་ཡ། You know, Tibet to Republic of China ལ་བྲིས་ལ། ག་རེ་ལབ་ཡོད་ལ་ཡིན་ཁྱེད་ཚོ། འདི་ལ་ཅེན་ཇི་བྱེད་འགྲོ་ལབ་ན་ངེད་ཀྱི་པར་པོ་སི་ཁོ་ར་ཆགས་དགོས་མི་འདུག་ང་ག་ལ་འབྲེལ་བ་ཁོ་ར་མེད་རྒྱུ་ཆགས་ས་ཡ། ཁྱེད་ཚོས་ཀྱི་ཨིན་དྲི་བྱེད་སྟངས་འདི་ཐོག་ནས་ང་ཡི་འདི་ལ་མ་སེམས་ཤུགས་སྐྱེས་སོང་། འདི་ལ་མ་ང་ལ་ཀ་རེཇ་སླེབས་སོང་། You know, I will do much better and there's so many opportunity. I will still go and represent my country. ཁྱེད་རང་ཚོ་ག་རེ་བྱེད་ན་བྱེད། ང་ལ་སི་ཊོབ་བྱེད་ན་བྱེད། You know, ག་བ་ག་ན་ག But I'll still represent my country with a proud, you know, with a flag. དར་ལྕོག་འདི་ཡར་བཀྱག་གནམ་ལ་ད་ཤུགས་ཆེ་བྱས་ནས། ཨ་ནི་ངའི་མིང་འདི་ག་ཨོ་བི་ཡ་སི་ལི་ཧ་གོ་བར་ཚང་མ་གང་ཊེན་ཛིན་ཡོད་རེད། འདི་ནང་བཞིན་གྱི་བོད་པ་རི་པི་རི་ཛེན་ཊི་བྱེད་ཀྱི་ཡོད། You know, ཨ་ནི nobody can stop me doing what I want. Wow. རེད། ཨ་ནི་ང་ཚོ་འདི་ལྟར་ཕའིཊ་བྱས་ལྷག་བསྡད་ཡོད་རེད་བ། ང་ཚོ་ལུང་པ་ཤོར་ནས་སླེབས་རྒྱུ་གི་མི་ཞིག་རེད། དེ་འདྲའི་སྡིངས་ཆ་གཅིག་གཉིས་ཤིག་བཀག་པ་ལ་ཞུ་ཞུ་ག་ལ་བར་སེམས་ཤུགས་ཆག་དགོས་ཡ་གལ་ཡོད་མ་རེད་བ། འདི་གི་འདི་དཔེ་ན་གི་གསུངས་ཡིན་པ། དེ་ནི་ད་དུང་མང་ང་སེམས་ཤུགས་འཕར་སོང་། ད་འདི་རུ་ང་ཚོ་ལ། སེམས་ཤུགས་མང་། ཁོང་ཚོས་ཀྱི་དེ་འདྲའི་བཀག་སོང་ན་ང་ཚོ་མ་གཉའ་ཆག་གི་རེད་བསམ་གོ་རེད། ང་ཚོ་ད་དུང་མང་ང་སེམས་ཤུགས་འཕར་གི་ར། ཨ་ནི་I think ངེད་ཀྱི་པ་ཕ་གྲོངས་དུས་ཀྱི་མ་གྲོངས་སྔོན་ནས་last wish དེ་ཁོ་རང་ལ་ཀར་བྱིན་ཡོད་ད་ལ་སོ། You know, ངེད་ཀྱི་ཨ་ནི་ཚང་མ་གི་ཀོན་ཊི་བིའུ་ཊི་བྱས་བྱས་ན་ཨ་མ་ཀོན་ཊི་བིའུ་ཊི་བྱས་ཨ་ནི་ཀར་བྱིན་ཡོད་རེད། ཨ་ནི་ཌེཌ་ཀར་དེ་བཏང་བྱས་ནས་མང་པོ་འབྲེལ་ར་ཡོད་མ་རེད། But still that when he passed the ཀར་དེ་ཡོད་ར། ཀར་དེ་ནང་ལ་བཞག་དེ་ར་ཉི་མ་རྟག་པར་རྨོ་མོ་ངུ་དོ། You know, just མཐོང་ར། ཨ་ནི་ཁ་ཅིག་ང་ཚོ་ཌེཌ་པ་ལགས་པ་ཤོད་མ་རེད། བུ་གཅིག་རང་བྱས་ནས་སྒོར་མོ་ཤི་ཡོད་ར། And then པ་ལགས་གྲོངས་དུས་གི་དུས་ག་རི་དེ་ང་ཚོ་མདུན་ལ་བཞག་དེ་ར་རྨོ་མོ་སྙིང་རྗེ་ངུ་ར་ག་རི་དེ་བཙོང་། And the money that they ང་ཚོ་རག་རྒྱུ་བྱོས་ག་རི་བཙོང་རྒྱུ་བྱོས་ར་ངའི་ཨེ་ཇུ་ཀེ་ཤན་ལ་བེད་སྤྱོད་བཏང་རེད། ཨ་ཧ། Okay. Yep. རོན་ལ་བདེ་བོ། བདེ་བོ་བདེ་རྐྱང་རང་བདེ་བོ་འབའ། ལའོ། ད་ཇེཊ་ལེག་ཐང་དེ། ཨོ་སི་ཏུ་ད་ལྟ་ཁ་ཚན་ཏེ་ཞེ་ཕུཌ་པོའི་ཛན་ཆགས་ས་ཕ་ཅོ་ར། ཨ་ནི་དེ་ག་ལ་ད་ལྟ་ཨེ་འདྲས་དེ་རེད་ཤག་ཨ་ཧ། ཨོ་ཁེ་ཨོ་ཁེ། ཡ། རེད། ད་དེ་རིང་ལ་ད་ལྟ་ཨ་རི་ལ་ཚུར་ཕེབས་ཚར་བྱས་ནི་ངལ་གསོ་ཡག་པོ་ཞིག་རག་ལ་མ་རག་ལ་ང་ཚོས་ཅ་སིང་པོ་བཟོས་ས། ནོ་ནོ། གོ་ག་བྷི་རེག་ཕ་སི་མཆོད་ཟིན་པས་ནི་ཀྱང་། བྷི་རེག་ཕ་སི་ནོ། ད་ལྟ་ཟ་མེད། ཞོགས་སྔ་པོ་ལངས་པ་ད་ཅི་ངས་ནི་དེ་ངས་ནི་ཨིན་ཊར་བིའུ་ཁ་ཤས་ཤིག་ཡོད། ཨིན་ཊར་བིའུ་ཁ་ཤས་དེ་ཕི་ནིཤ་བྱེད་པ་མེག་ཤུར་ད་ག་ལ་ན་མེན་ད་ག་རེ་བྱུང་རྒྱུ་དེ་ཡིན་ན། It's really important to share. ད་ལྟ་རེད་རེད། དུས་ཚོད་ད་ད་འོན་ཏེ་ངས་ནི་ཨིན་ཊར་བིའུ་པྲོ་སེ་སི་ད་ལྟ་རང་ག་ཚོད་ ཨ་ལས་ཨིན་ཊར་བིའུ་ག་ཚོད་བྱས་པས་དེ་རིང་། I think phone call ལ་གཅིག་གཉིས་བྱས། ཨ་ནི་video call in person I think གཅིག་བྱས། ཡང་གཞན་པ་ཞིག་ཏུ་འདི་བི་ཌི་ཡོ་ང་ལ་ཁ་ཤས་ཤིག་ཡོང་དེ་ཚང་མ་ཌོ་ཀུ་མེན་ཊི་དེ་ཚོ་བཏང་རོགས་ཞིག་ག་ལ་ས། ཁ་སང་ཕ་ཡུལ་ལ་ག་རེ་བྱུང་རྒྱུ་དེ་ཚོ། ཡ། འདི་འོ་དེ་ཡོང་དེ་རང་། པེ་རོན་ལགས་དེ་འདྲ། པེ་རོན་ལགས་ཀྱི་གནས་ཚུལ་ག་རེ་བྱུང་བ་དེ་ང་ཚོ་བོད་པའི་གསར་འགྱུར་མིན་པ་གཞན་པ་རྒྱལ་སྤྱིའི་གསར་འགྱུར་འདྲ་ལ་བཤད་བྱུང་ཡོད་ན། No. འདི་བྱུང་མ་སོང་། ཡང་ང་ཚོ་བོད་པ་གཅིག་པུ་མིན་པ་འཛམ་བུ་གླིང་གི་ཧ་གོ་ཡ་གལ་ཆེན་པོ་རེད་འདུག་ར། ག་འདྲ་བྱུང་ག་རེ་བྱུང་། རེད་རེད་རེད། ཡ། རེད་རེད། ཨ་ནི་པེ་རོན་ལགས་ནམ་རྒྱུན་ནས་ཞོགས་ཟ་མཆོད་མེད་ག་འདྲ་རེད། བྷི་རེག་ཕ་སི་ཡག་ཐལ་ཟ་གི། ཨང་ཁ་དེ་རིང་བྷི་རེག་ཕ་སི་ཡག་ཐལ་ཟ་གི། I think ང་ཞོགས་ཀས་ཆུང་ཆུང་ཟས་ཟ་ཡི། མགྱོགས་མགྱོགས་ཟ་ཡིན་པ། ཨ་ནི་ད་ལྟ་འདི་ངས་ཨ་ནི་ལགས་ད་ལྟ་རང་ཨིན་ཊར་བིའུ་མ་ལེན་ངས་ནི་གཅིག་ཟ་ལ་ཟ། ང་ད་ལྟ་མི་ཁ་ཤས་ཤིག་ཌོ་ཀུ་མེན་ཊི་བཏང་ད་ལ་ཟ། འོ་འདི་ཚོ་ཚང་མ་བི་ཌི་ཡོ་ཁ་ཤས་ཤིག་ཡོད། ཁ་ཚིག་ཁ་ཤས་ཤིག་ཞལ་ལག་མཆོད་ཀྱི་མཆོད་ཀྱི་ང་གཉིས་བཀའ་མོལ་ཞུས་ན་འགྲིག་གི་རེད་ད། ཨ་ལ་གོ་ག་འགྲིག་ས་རེད། ལ་ན་ང་ཚོ་འདི་ཞུ་ཕོར་མལ་དེ་འདྲ་གས་མ་རེད་བ། ལོ་ལ། ལོ་ལོ་ཁ་མི་འདུག་ ལྷོད་ལྷོད་བྱས་ནས་ཡང་ག་འདྲས་ཀམ་ཕོར་ཊེ་བལ་ཚ་ཡིན་ནས་ད་རང་བྱས། ཞལ་ལག་འཛུལ་མ་ཆུ་ན་ནི་ཡོང་ཏེ་ཏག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 ་བྱས། ང་ཚོ་ལེ་བར་ཕང་ཤན་ཡག་པོ་བྱེད་འདུག་དེ། ཨ་རེ་མ་རེད། ང་ཞོགས་ཀས་ཏིས་ཤིག་ཟ་ཡིན་ར། མང་པོ་ད་ཟ་མེད་པ་ཏིས་ཟ་ཡིན་ད་པ་ཏིས་འགྲིག་ཤག That's dengue is still problem ད་ད་ཕུཌ་པོའི་ཛན་བྱེད་ས་ར་ཌའི་རི་ཡ་པོ་རོབ་ལེམ་ད་ཨོ་འདི། རེད་རེད། ག་ལེ་ག་ལེ་བྱེད་ན། ཨ་ནི་ད་ག་འདྲའི་ཚོར་སྣང་ག་འདྲའི་འགྲོ་ཞིག་འདུག་དེ་འདྲའི་དེ་འདྲའི་ཆ་ལ། How do you feel? ད་ལྟ་ད་དཔེ་ག་ལ་ད་དེ་ཞིག་ལྷོད་དེ་ངེས་འགྲོ་འདུག་ནང་སླེབས་ཚར་ར། ད་ནང་མི་ཐུག་བྱེད་ར་དཔེ་སེབ་འདུག་ཕིལ་ལི་འདུག་དེ་ལས་ར། ད་ཐེངས་ཀེམ་བོ་ཌི་ཡ་ལ་དུས་དཔེ་དང་པོ་ཉི་མ་གཅིག་གཉིས་ད་དཔེ་འདི་རུ་ཅས་ག་ལ་ར། ཌི་པི་རེ་ཤན་འདུག་ད་ཅིག་ཡོད་ར་ཚང་མ། ཁ་ཅིག་ན་ན་སོ་སོ་གི་ལཱསི་ད་པེ་ཇན་འདི་མཛངས་མའི་འགྲན་བསྡུར་འདི་ལཱསི་སམ་མར་ནས་པི་རི་པེར་བྱས་ཡོད་རེད། སོ་སོ་དུས་ཚོད་དང་ག་རེ་ཡིན་ན་སྤྲད་ཡོད་རེད། ངས་འདི་ནང་ད་ག་རེ་ཊའིམ་བྱས་མ་ནི་བྱས་ཨ་ནི་ག་རེ་ཡིན་ན་ཕི་ཟི་ཀ་ལི་མེན་ཊ་ལི་པུ་ར་པི་རི་པེར་བྱས་ཡོད་རེད། ཨ་ནི་འདི་ལཱསི་མི་ནིཊ་ལ་ཨེ་འདྲ་འདྲ་བོ་ཆགས་དུས་ཡིན་ནོ་དཔེ་ཌིས་ཊརབ་ཆགས་སོང་ར། ང་རང་འདྲ་བོ་བྱས་ན་ཨ་ནི་ལུང་པ་འདི་ནང་ལ་ལུང་པ་འདི་ནི་ཆུང་ཆུང་ཅིག་གི་ཁ་ལག་རེད་དཔེ་བརྙས་བཅོས་བྱེད་ཡ་འདྲ་བོ་ཕིལ་ལེགས་ཡོད་བྱས། ཨ་ནི་འདི་ག་ཆའི་ནིས་གི་དཔེ་པི་རེ་ཤར་ཡོད་ཀྱོ། ཨ་ནི་ང་རང་འདྲ་བོ་བྱས་ན་སུ་གང་ཅིག་ངོ་ཤེས་མེད། ང་རང་གཅིག་པུ་ཞིག་འགྲོ་ཡོད་ར། ཨ་ནི་ཧོ་ཊེལ་ནང་ལ་ཁ་ལག་རེད་ད་དཔེ་ལྷག་སྐྱོ་རོ་ཕིལ་ལེ་སོ་ར། ཨ་ནི་པ་ར་ན་སོ་ཕུཌ་པོའི་ཛན་ཆགས་བྱས་དེ་ནམ་རྒྱུན་ན་ཡིན་ད་ནང་ན་ནང་མི་ཡོད་རེད་ཅིག་ཡོད་ར། ཕ་ལ་ཅེས་མི་འདུག་ད་ད་རི་སེབ་ཤན་མི་དེ་ཀོ་ཀོ་ནཊ་ཁྱི་ལེ་ར་ལས་བྱ་ཚང་མ། ཨ་ནི་འོ་འདི་འདྲ་བྱུང་སོང་། ད་ད་ནང་ལས་ར་ནི་མཆ་བེ་ཊར་འདུག་ཡ། ཐེང་ཀིའུ་པེ་ཌོན་ལགས། དེ་ཁྱེད་རང་གིས་ང་ཚོ་མཉམ་དུ་པོཌ་ཀ་སི་བྱེད་ཀྱི་ཁས་ལེན། ཁྱེད་རང་ཡ་དེ་འདྲ་སི་ཅུ་ཨེ་ཤན་ཏིས་ཅིག་ཕིན་སླེབས་ཚར་ཟེར་དཀའ་ལས་ཁག་བསྡད་ཡོད་རེད། གཟུགས་པོ་སེམས་ཚང་མ་དཀའ་ལས་ཁག་བསྡད་ཡོད་རེད། ནས་ང་ཚོ་མཉམ་དུ་འདུག་དུས་ཚོད་བཏང་སྐད་ཆ་བཤད་པ་ཐེང་ཀིའུ་རོ། ཨ་ནི་ཡ་པེ་ཌོན་ལགས། ཕི་ལ་ག་འདྲས་ཁྱེད་རང་གིས་ད་དིན་པ་ཕི་ནང་ལོགས་ལ་སྡིངས་ཆ་ཚང་མ་མཉམ་དུ་སྡིངས་ཆ་གཅིག་སྒང་ལ་འདྲ་འདྲ་བྱས་བྱས་འགྲོ་ཡས་ཀྱི་གོ་སྐབས་ཡོད་རེད། ཐོལ་རྒྱག་རྒྱག་ད་ཉི་མ་དང་པོ་རུ་བྱས་ཨ་ནི་གཞུག་གུ་ཐོལ་རྒྱག་རྒྱག་མེད་པ་ཆགས་ད་འདི་གི་པོ་རོ་སེ་སི་རུ་འདི་ག་འདྲས་བྱུང་འདུག་ཅིག་བཤད་ན་འགྲིག་རེད་པས། ཡ་ཡ། སོ་འདི་པེ་ཇན་འདི་གི་ང་ལཱསི་ནམ་རྒྱུན་ཨ་མེ་ན་2017ནས་ང་གཉིས་ནས་འགྲོ་ཚར་རེད་ར། མིས་གློ་བལ་ལ། ཨ་ནི་out of 80 I got top 20. བུ་མོ་མཛངས་མའི་དེ་80ནས་20ས་ལ་ང་རང་ཨང་ཀི་སླེབས་རེད། དེ་དུས་ཡིན་ནའི་ང་རོགས་པ་གང་བྱས་མེད། ཨ་ནི་ང་རང་གཅིག་པུ་ཞིག་ཨ་ནི་ང་དེ་དུས་ག་རེ་བསམ་སོང་། ང་ཡོད་ཡོད་པི་རི་པེར་བྱས་མེད་ད། ང་རང་དངོས་གནས་ནང་ཁ་ནས་ལས་ཀ་བྱས། ང་ལོ་ཡི་ཆུང་ཆུང་ཞེ་དྲག་མགོ་མ་ཚོས་ཡིན་ནོ། ཕརསི་ཨིན་ཊར་ནེ་ཤ་ནལ་པེ་ཇན་རེད། ཞེ་དྲག་མགོ་ཚོས་མེད། ཨེ་འདྲ་བྱས་ནས་ཨ་ནི only to feel this, but this time ངས་ག་རེ་བསམ་སོང་། ཨོ་ད་ང་you know, I feel like much better. ང་སྔོན་མ་བརྩིས་ནས་ང་ད་ལྟ་དཔེ་བེད་ཁོ་རང་ཡར་རྒྱས་འགྲོ་ཡོད། ག་རེ་ཡིན་ན་སོ་སོ་མགོ་ཚོས་ཡོད་ད། མེག་ཨབ་འདི་བྱུག་ན་ཡག་པོ་རེད། སྐྲ་འདི་བྱུག་ན་ཡག་པོ་རེད། དུག་ལོག་ག་པར་གྱོན་ན་སྐད་ཆ་ག་པར་བཤད་དགོས་ཡིན་ན་ད་ལྟ་དུས་ཚོད་དེ་ལ་མགོ་ཡག་པོ་ཚོས། ཨ་ནི་ངས་ཀྱི་ང་རང་པི་རི་པེར་བྱས་སི་ཊར་ཊི་བྱས་ཡིན་ལ། སམ་མར་ལ་ཨེབ་ལི་ཀེ་ཤན་རྒྱག་ཡིན། ཨ་ནི་དེ་ཨེབ་ལི་ཀེ་ཤན་ཕི་བྱས་ནམ་རྒྱུན་སྔོན་མ་ཡིན་ན་2017ལ་ང་ལ་ཌའི་རེག་ཊར་ཡོད་རེད། བློ་བཟང་དབང་རྒྱལ་ཡོད་ར། ང་ཁ་ན་ན་ང་མིས་ཊི་བེཊ་ཐུ་རུ་འགྲོ་རྒྱུ་ར། ཨ་ནི་ད་ལྟ་this time ང་ལ་ང་རང་རང་གི་པོ་ཀེཊ་ནས་ཡིན། Everything from my own pocket, you know, just to represent my country, global ལ་རི་པི་རི་ཛེན་ཊི་བྱས་ལ། ང་རང་གི་ཨེཌ་མི་ཤན་ཕི་ཡིན་ན་ནམ་རྒྱུན་ཡིན་ན་སྒོར་མོ་2000 3000 འགྲོ་རེད། ཨ་ནི་ང་ཚོ་ལ་ད་བོད་པ་ཡིན་སྔོན་མ་ཡིན་ན་ལཱསི་ཊའིམ་སྒོར་མོ་ཌོ་ལར་500ཞིག་རེད། ཁ་ཅིག་ན་as a refugee ང་ཚོ་ལ་ཤེས་བྱ་ཡོད་རེད། ད་ད་ལྟ་700ཚ་འདྲ་བོ་ཆགས་ཡོད་རེད། ཨ་ནི་གནམ་གྲུ་ཊི་ཀེ་ཊི་སྒོར་མོ་2000ཚ་འདྲ་བོ་ད། ཨ་ནི་དུག་ལོག་བྱས། ཨ་ནི་བི་ཟ་ཕི་བྱས་ཡང་མ་འགྲོ་སོང་དཔེ་མང་པོ་ཡོད་ད། དེ་པུ་ར་འདི་བྱས་བྱས་ནས་དཔེ་ག་ལབ་རེད། དཔེ་ཨེག་སའིཊ་མེན་ཊི་འདྲ་བོ་བྱས། ཨ་ནི་འདི་ག་ལ་this time ག་རེ་ཡོད་རེད་ལབ་བསམ་སོང་། ང་ལ་སོ་ཤལ་མི་ཌི་ཡ། You know, ང་ལ་པི་ལེཊ་ཕོམ་ཞིག་ཡོད་རེད། ལཱསི་ཊའིམ་ང་ལ་ཡོད་རེད། But this last time ང་ཚོ་བེད་སྤྱོད་བྱེད་སྟངས་ཧ་གོ་གི་མ་རེད། སོ་ཤལ་མི་ཌི་ཡ་ག་འདྲས་བེད་སྤྱོད་བྱེད་དགོས་ཡོད། མི་ལ་མེ་སེ་ཇི་ག་འདྲས་བཞག་དགོས་ཡོད། You know, གལ་སྲིད་ང་འདི་འགྲོ་ཡིན་ན་འདི་བྱས་ཡིན་ན་མི་ལ་ག་འདྲས་ལབ་དགོས་ཡོད། འབྲེལ་བ་བྱེད་སྟངས་འདི་ཚོ་ཡག་པོ་ཧ་གོ་གི་མ་རེད། ད་ལོ་དེ་ལ་སོ་ཤལ་མི་ཌི་ཡ་འདི་ཚོ་ག་འདྲས་པ་ཝར་ཕུལ་ཡོད་ང་ཚོ་ཧ་གོ་གི་རེད། You know, སྐད་ཆ་བཤད་སྟངས་འབྲེལ་བ་བྱེད་སྟངས་འདི་ཚོ་ད། ཨ་ནི་ག་ལབ་རེད། དཔེ་ཨེག་སའིཊ་མེན་ཊི་འདྲ་བོ་སྐྱེས་ད། ཕར་འགྲོ་ཡ་ལ། ཨ་ནི་everything all set. ཨ་ནི་ཉིས་སྟོང་ག་རེ་ཏ་རིག་མིཌ་ནའིཊ་ལ་ང་དེ་ནས་མར་ཐོན་ཡིན་ར། ནིའུ་ཡོག་ནས་ཐོན་དུས་26་hours རེད་ས། དེ་ནས་ནས་ཕྱིན་ཀེམ་བོ་ཌི་ཡ་ཕ་ལའིཊ་བཏབ་ད། དཔེ་དཀའ་ལས་ཁག I mean དཔེ་ལོང་ཇར་ནི་འདྲ་བོ་བྱས། ཊ་ཡ་རིང་བྱས། ཨ་ནི་འདི་ག་ལ་ང་ཨ་རིའི་དུས་ཚོད་ཁག་ཁག་ར་དེ་ལ། ཨ་ནི་ཀེམ་བོ་ཌི་ཡ་ཕ་གི་དུས་ཚོད་ཁག་ཁག་རེད། ང་ཕ་ཡུལ་ལ་ཆུ་ཚོད་3་དང་ཚར་སྟེ་འོ་སླེབས་དུས་ང་ཨན་ཌར་སི་ཊེན་ཌི་ཁ་ཤས་ཤིག་མཐོང་སོང་། ང་དཔེ་ཁོང་ཚོ་མཉམ་དུ་འཆམ་པོ་ཆགས་ཡིན་ནོ། ཨ་ནི་ཁོ་རང་ཚོ་ལ་I feel like ང་འདི་རུ་ཕིལ་ལེ་དགེ་རྒན་འདྲ་བོ་ཅིག་ཡོད་ར། གའིཌ་བྱས་བྱས་ཚང་མ་ལ་ཨོ་མེག་ཤོར་ཁ་ན་ཚང་མ་ད་make sure you guys groom ཁྱེད་ཚོ་ཚང་མ་གུ་རུམ་བྱེད། ཁ་ཅིག་ན་ཕྱི་ལོགས་ལ་འདི་ཡོད་ཀྱི་རེད་རེད། པོ་ཊར་ཡོད་ཀྱི་རེད། པར་རྒྱག་གི་རེད། ཨ་ནི་མགྱོགས་པོ་མགྱོགས་པོ་བྱེད་ཅིག་ཡོད་ར། ཚང་མ་སོ་སོ་སོ་བེག་བྱེད། ང་ལ་དེ་རོགས་པ་བྱེད་ད་དེ་རོགས་པ་ཚང་མ་ང་ཨེ་ནི་རོ་ཕིལ་ལེ་ད་ཁ་ན་ན་ང་རང་འགོ་ཚུད་དེ་འོ་ར། ནམ་རྒྱུན་ཉིད་ནས་པེ་ཇེན་ཊི་འགྲོ་ཨེགས་པི་རི་ཡན་སི་ཡོད་ར། ཨ་ནི་ང་ཚོ་རེ་ཌི་བྱེད་ཕྱི་ལོགས་འགྲོ་དུས་ག་དུས། ད་ང་ཚོ་ག་རི་ལ་ག་རི་ལེན་མཁན་སླེབས་མི་འདུག་ཁ་ཅིག་ན་ན་བུ་མོ་ཞོགས་ཀས་སླེབས་བསྡད་ར་ད། ཨ་ནི་མཐོང་ཡ་མི་འདུག་ར་ཡ། ཨ་ནི་ང་ངའི་རྒན་ལས་ད་ང་དེ་ལ་སྒུག་བསྡད་ན་དུས་ཚོད་འཕྲོ་བརླག་འགྲོ་ས་ཞིག་ར་ལས་པ། ཁ་ན་ང་ཚོ་སི་ཀེ་ཇུལ་པུ་ར་འགྲོ་བསྡད་ཀྱི་ད། ཨ་ནི་བཞིན་སི་ཀེ་ཇུལ་འདི་ནས་འདི་ནས་འདི་ནས་ལ་ད། ཨ་ནི་ང་ཆུ་ཚོད་3་པ་ཚར་ཆུ་ཚོད་4་པ་ལ་མར་ཐོན་ཨེར་པོར་ལ་ཐོན་དུས་ངའི་ཤག་ལ་བུ་མོ་དྲུག་ཙམ་འགྲོ་ཡོད་རེད། ང་ཚོ་ཨེ་ནས་ང་ཚོ་གི་ག་རི་ལའང་འགྲོ་ལས་ད། ག་རི་ཁོང་ཚོ་སྒུག་བསྡད་ན་ཨོར་ག་ནའི་ཛར་དེ་ན་བི་ཛི་རེད་ད། མི་མང་པོ་ཡོད་རེད་ར། ཨ་ནི་འོན་ཏེ་ག་རི་གླ་ཡ་ལ་ཌོ་ལར་ག་ཚོད་ཡིན་གྱི་རེད་ད། ཌོ་ལར་40་འགྲོ་ཡིན་ན་བུ་མོ་དྲུག་ཌི་ཝའིཌ་བྱས་ན་ཁང་པོ་ཅིག་མ་ར། ཨེཊ་ལིསཊ་ང་ཚོ་དུས་ཚོད་ཕ་ཡུལ་ཏག་ཏག་སླེབས་འགྲོ་ར། ཨ་ནི་ཡ་ཡ་ལས་ང་ཚོ་ཚང་མ་ཅ་ལག་དང་ཚོ་པུ་ར་བཞག་དཔེ་ཨེག་སའིཊ་མེན་ཊི་བྱས་ནས་ཕར་འགྲོ་ཧོ་ཊེལ་ལ་ཅེག་ཨིན་བྱས། I think ངེད་ཀྱི་ཕརསཊ་རུམ་མེཊ་དེ་ཅེག་རི་པབ་ལིག་རེད། ད་ང་ཚོ་ཉི་མ་གཅིག་མ་ཞིག་བསྡད་ཡོད་མ་རེད་ཀེམ་བོ་ཌི་ཡ་ལ། ཨ་ནི་ཀེམ་བོ་ཌི་ཡ་ལ་ཉི་མ་གཅིག་དེ་ང་ཅེག་རི་པབ་ལིག་ཡིན་དུས་རུམ་མེཊ་བྱས་བྱས་ཏེ་ང་ཚོ་ཅེག་ཨིན་བྱས་པ་དང་སི་ཊྲེཊ་ཁ་ལག་མ་ཟ་བྱས་ཁ་ལག་ཟ་ཡ་མ་རེད་ད། ཁ་ར་ཁུ་ཆུ་ད་ལབ་སང་དོག་ལོ་བྱས། ཨ་ནི་ཝེ་ནིའུ་ལ་འགྲོ་རེད། དེ་ཁོ་རང་ཚོ་ཚོགས་ས་དེ་ལ་འགྲོ། རབ་སང་བ་ལ་འགྲོ། ཨ་ནི་ང་ཨོར་ག་ནའི་ཛར་ཐུག་སོང་། ཨོར་ག་ནའི་ཛར་སྔོན་མ་ནས་ང་ངོ་ཤེས་ཀྱི་ཡོད་རེད་པ། སི་ཊིལ་ང་ཨིན་ཊྲོ་ཌིའུས་བྱས་འགྲོ་བ་སྒོ་ནས་ཧའི་ང་ཡིན་ལ་བསྟན་འཛིན་ཡིན། ང་ཊི་བེཊ་རི་པི་རི་ཛེན་ཊི་བྱེད་ཀྱི་ཡོད། So good to see you again ལབ་ནས་སྐད་ཆ་བཤད་བྱས། བྷས་ནང་ལ་ང་ཚོ་ཨིན་ཌི་བི་ཇུ་ཝལ་ད་བུ་མོ་མང་པོ་ཡོད་རེད། གུ་རུབ་ཌི་ཝའིཌ་བྱས་ཡོད་རེད། A དང་B། I was in the B group. ཨ་ནི་ནང་ལོགས་དེ་བུ་མོ་ཐུག་སོང་། བུ་མོ་མང་པོ་ཐུག་སོང་ར། ཚང་མ་པར་སོ་ནལ་ལི་ཨིན་ཊ་རེག་ཤན་བྱས་རག་མ་སོང་། ཁ་ཅིག་ན་ལ་ང་དཔེ་ཚ་ཟིག་བྱས་ལས་ར། ཨ་ནི་ངེད་ཀྱི་ཨོར་ག་ནའི་ཛར་ལས་སོ། Hi Tenzin, ཨ་ནི་are you prepared for this ལས་ཨིན་ཊ་རེག་ཤན་རའུན་ཌི། ང་ཧ་གོ་མ་སོང་ལས་ཨིན་ཊ་རེག་ཤན་རའུན་ཌི་ཡིན་པ། You know ང་སེཤ་སེ་རི་མོ་ནི་ཡིན་པ་ཧ་གོ་སོང་། ཁྱོད་རང་ཚོ་གིས་ང་ལ་དེ་གང་ཟག་དེ་ལིསི་ཊི་དེ་བཏང་མ་སོང་ལབ་པ། སེཤ་གི་སེ་རི་མོ་ནི་ཡིན་པ་ཧ་གོ་སོང་། གོལ་ཌི་ཀོག་ཊེལ་གྱི་འོ་འདི་ང་དཔེ་སིམ་པལ་གྱོན་དོག་ལོ་དང་ཇ་མ་དཔེ་སིམ་པལ་ཤན་པ་འོ་ར་ད་འདི་རུ་མཁྱེན་ཤག་ཚང་མ་འགྲོ་ལེ་ཤག་ཚང་མ། When they announce my name, Tibet ལ་ནི་སྐད་བཏང་ས། Miss Tibet ལ་ནི་ཡ་ཨ་ནའུན་སི་བྱས། སེཤ་དེ་ཡར་སླེབས། ཨ་ནི་སྐད་ཆ་ལབ་འདུག་ཨ་ནི་ཁོ་རང་ཚོ་སྐད་ཆ་དེ་ཨིན་ཊྲོ་ཌག་ཤན་དེ་གི་ངའི་ཕརསཊ་ཌེ་ཕརསཊ་ཨིན་ཊྲོ་ཌག་ཤན་རེད་ཀེམ་བོ་ཌི་ཡ་ལ། ད་སྐད་ཆ་དེ་ང་རང་ག་རེ་ཡིན་པ་དེ་ངས་ལབ་ཡིན། I think ངེད་ཀྱི་ཨིན་ཊྲོ་ཌག་ཤན་ཨིན་ཊྲོ་ཌིའུས་བྱས། ངའི་མིང་ལ་བསྟན་འཛིན་ཡིན། You know ང་དཔེ་པྲའུཌ་བྱས་ནས་ཊི་བེཊ་རི་པི་རི་ཛེན་ཊི་བྱེད་ཀྱི་ཡོད། ང་རང་འདྲ་བོ་བྱས་ན་ང་རང་གཞིས་ཆགས་ཆུང་ཆུང་ནས་སླེབས་རྒྱུ་ཡིན། You know ཀོ་ལི་གྷལ་གཞིས་ཆགས་ནས་སླེབས་རྒྱུ་ཡིན། ཨིང་ལིཤ་མི་ཌི་ཡམ་སི་ཀུལ་ནས་ཡིན། You know ཧ་ལས་པ་ང་ཞུ་ངའི་ནང་མི་གིས་ཨེ་འདྲའི་སློབ་གྲྭ་རྫིག་པོ་དང་དེ་འདྲའི་གང་བཏང་རྗེས་བཏང་ཡོད་མ་རེད། But still གཞིས་ཆགས་དེ་འདྲའི་ནས་སླེབས་རྒྱུ་ཡིན། ང་ད་ལྟ་གོ་སྐབས་དེ་འདྲའི་ཆེན་པོ་ཞིག་རག་དུས་ང་རང་པི་ལེཊ་ཕོམ་དེ་འདྲའི་ཆེན་པོ་ཞིག you know གོ་སྐབས་ཅིག་རག་དུས་I'm so proud and so honored ཡིན་མ། འོ་དེ་ཡིན། ཨ་ནི་འདི་གང་གི་ནང་བཞིན་གྱི་ང་རང་ལ་ད་མིག་དཔེ་ལྟ་མཁན་བུ་མོ་ག་ཚོད་ཡོད་ལོ་གཞོན་གཞོན་ཚང་མ་ལ་ད། ཨ་ནི་ཁོ་རང་ཚོ་ལ་ག་ལབ་རེད་ད། རོལ་མོ་ཌེལ་འདྲ་བོ་བྱེད་ན་ཡིན། ག་རེ་ཡིན་ན་ཨེན་ཀ་རེཇ་བྱེད་ན་ཡིན། You know women empower བྱེད་ན་ཡིན། ང་འདི་ལ་ཤུགས་རྒྱག་གི་ཡིན། དེ་པི་ལེཊ་ཕོམ་དེ་མི་ཁ་ཤས་བསམ་གྱི་ཡོད་རེད། དེ་བིའུ་ཊི་པེ་ཇེན་ཊི་ལ་སྙིང་རྗེ་མོ་མཐོང་ཡ་གཅིག་པུ་ཅིག་རེད། དེ་གཅིག་པུ་མ་རེད། བིའུ་ཊི་པེ་ཇེན་ཊི་དེ་པི་ལེཊ་ཕོམ་ཅིག་སྤྲད་དགོས་རེད། བུ་མོ་དེ་ཚོ་ཚང་མ་ལ་སོ་སོ་སོ་སྐད་ཆ་བཤད་བྱས་སོ་སོ་གི་ཨོ་པི་ནི་ཡན་བྱས། དེ་through you know we can do so much things. ཁྱོད་རང་བི་ཛི་ནེས་ཨོ་པན་བྱེད་ན་རེད། ག་རེ་བྱེད་ན་དེ་གི་པི་ལེཊ་ཕོམ་ཅིག་སྤྲད་དགོས་རེད། You know སྐད་ཆ་བཤད་ཡ་ཅིག་འོ་འདི་ངས་གལ་ཆེན་པོ་རེད་བསམ་གི། ཨ་ནི་ང་ཚོ་2018་Miss Tibet ཡུན་བརྟན་གྱི་ནེག་སི་ཊི་ནི་ད་ལྟ་ད་Miss Global ལ་འཛུལ་ཡོད་མ་རེད་ར། ཨ་ནི་འོ་འདི་ངས་བསམ་བློ་ཡག་པོ་བཏང་ཁ་ཅན་འཛུལ་མེད་ན་ང་ཚོ་བུ་མོ་བོད་པ་བུ་མོ་གཅིག་ལ་གཅིག་ཡིན་མདོག་ཁ་གཅིག་ལ་གཅིག་ཡ་སྐད་ཆ་བཤད་མཁས་པོ་མང་པོ་ཡོད་ར། ཨ་ནི་ཨེ་འདི་འཛུལ་མཁན་སི་ལོཊ་ཁ་ལ་སྟོང་པ་འགྲོ་ལྷག་ར། ཨ་ནི་ང་རང་ག་བསམ་སོང་ད་ངས་འཛུལ་བཞག་འོ་བསམ་ས། ཨ་ནི་འོ་འདི་ལ་སི་ཊི་ད་ལ་སི་ཊི་འོ་ཞིག་རེད། བིའུ་ཊི་པེ་ཇེན་ཊི་ངས་གཅིག་འཛུལ་དགོས། You know I wanna encourage བུ་མོ་ལ་དེང་དུས་ལན་ཡིན། You know འདི་པ་ར་དེ་ལ་མང་པོ་འདི་ཆ་མེ་སི་ཊི་ཨབ་ཏུ་ཆ་འོ་པེ་ཇེན་ཊི་ལ་ཡ་འཛུལ་མ་ར་Miss Tibet ལ་མང་པོ་འགྲོ་ཆ་ར། So make sure that ང་ཀི་ལི་ཡར་བྱེད་བུ་མོ་འདི་ཚོ་ལ་ལབ་དགོས། འདི་པེ་ཇེན་ཊི་འདི་སྙིང་རྗེ་མོ་མཐོང་ཡ་གཅིག་པུ་མ་རེད། But also there's so many opportunity you can use it. You can be a voice, you know. ཁྱོད་རང་ཚོ་སྐད་ཆ་དེ་ང་ཚོ་ད་ལྟ་སྐད་ཆ་བཤད་ཀྱི་གོ་སྐབས་ཅིག་རེད་དེ་ལ། You know དེ་འདྲའི་འགྲོ་ལ་ཨེན་ཀ་རེཇ་བྱས་ཅིག་ངེད་ཀྱི་འོ་འདི་མེད་ནི་ད་ང་རང་དང་འོ་འདི་ཡར་ལས་བྱས། ཨ་ནི་ངེད་ཀྱི་ག་ལ་རེད། Obviously I think I get inspired from my father also. ངའི་སྤོ་བོ་ནམ་རྒྱུན་ནས་ད་ཀོ་ལི་གལ་ལ་མི་མང་མང་ཆེ་ཧ་གོ་གི་རེད། བསྟན་འཛིན་ལབ་པ་རེད། ངའི་སྤོ་བོ་གྲོངས་ཚར་རེད། 2017་14་ལ་གྲོངས་རེད། It's been 10 years. ཨ་ནི་པཱ་ལགས་རེད་བྱས་ན་ཨ་ནི་ནམ་རྒྱུན་ནས་གཞོན་ནུ་ནང་དང་གཅིག་ཡོད་ར། བོད་ཀྱི་སར་བིས་ག་རེ་ཡིན་ན་ལ་པར་ཊི་ཡོད་རེད། ནང་ལ་ཅིག་འདུག་གི་མ་རེད། Every time ཡིན་ན་གཞོན་ནུ་གི་ལས་ཀ་དང་ཡང་གཅིག་གི་ཕ་གི་ཚོགས་པ་བྱས་ཏེ་ང་ཚོ་གི་ཁ་ལ་ད་བོད་ཀྱི་ནང་ལ་བོད་ཀྱི་ཅིག་ལས་ཀ་བྱས་པཱ་ལགས་ཀྱི་ཨང་ཀི་དང་པོ་རེད། ཝོ་ལན་ཊི་རི་རེད། ག་དུས་ཡིན་ན་ཨེ་འདྲ་རེད་མི་འདྲ་བོ་ཅིག་རེད་ཁོ་རང་དོ། ང་ཚོ་ནང་ལ་ད་དེ་ཞིག་དེ་སྐད་ཆ་བཤད་རོ་དུས་ཚོད་ཡོང་མ་རེད། ཚོང་རྒྱག་འདི་ཚོང་རྒྱག་ཚུར་སླེབས། You know, whole entire month, ད་6་month ཁོ་རང་གི་དཔེ་གཞོན་ནུ་ནང་དུ་དཔེ་ཨིན་ཝོལབ་ཡོད་རེད་ར། དེ་འདྲའི་གི་ཨ་ནི་པཱ་ལགས་ཀྱི་ཌེ་ཌི་ཀེ་ཤན་དུ་མཐོང་ནས་you know ང་རང་གི་ད་པེ་ཅན་དང་དེ་འདྲའི་ལེན་རྒྱུ་ཡིན་ར། ཨ་ནི་ད་འོ་འདི་ཕ་ཡུལ་སླེབས་དུས་ད་ངེད་ཀྱི་སི་པིཆ་འོ་འདི་འདྲ་བོ་རང་རེད། ད་ཨེམ་པ་ཝར་བྱས་ཡིན། ཝུ་མེན་ཨེམ་པ་ཝར་བྱས་ཡིན། And last the speech ཚར་ནས་ངས་ག་ལ་རེད་བོད་རྒྱལ་ལོ་ལ། Which means free Tibet, you know. ཨ་ནི་མ་ཨོར་ག་ནའི་ཛར་འཇོག་ཚར་བ་ར་ཁོང་ཚོ་གིས་ཨིན་ལ་སོ། ཁྱོད་ཀྱིས་ since the Cambodia Prime Minister ད་ང་ཚོ་ག་ཞིག་རེད། ངེད་ཀྱི་བོད་རྒྱལ་ལོ་ལ་ར་free Tibet ལ་རེད། ད་ང་ཚོ་འཛོམས་བཞག་རེད། ད་འདི་ཨིན་ཊྲོ་ཌག་ཤན་རའུན་ཌི་འདི་ཚར་རེད། ཨ་ནི་དེ་ནས་ནི་ང་ཚོ་གི་དགོང་དག་རང་ཆུ་ཚོད་2་ཉལ་ར། ངལ་གསོ་ཆུ་ཚོད་2་རིང་ག་ཉལ། ཆུ་ཚོད་3་པ་དེ་དགོང་དག་ཞོགས་ཀས་སྔ་པོ་གི་ཐོ་རངས་ཀྱི་འདི་ལ་འགྲོ་ཡ་བྱས་རེད། ག་རེ་ཝེད་ནམ་ལ། By road. ཨ་ནི་ཀེམ་བོ་ཌི་ཡ་ག་ན་ང་ཚོ་བུ་མོ་80་ཚར་ཟེར་ར། Obviously ད་ཚང་མ་གནམ་གྲུ་འདི་ག་ལྟོ་དཀའ་ལས་ཡོད་ར། འོ་འདི་གི་བཱས་ནང་ཁྲིད་འགྲོ་ཡ་ཕྱིར་by road ད། ཨ་ནི་དེ་ནས་ནི་ཀེམ་བོ་ཌི་ཡ་ཀོ་རོ་སི་བྱས་ཕར་ཀེམ་བོ་ཌི་ཡ་མར་ཐོན་དུས་ང་ལ་ཨེན་ཊི་རི་པར་མིཊ་གཅིག་པ་ཞིག་མེད། བི་ཟ་ར་ངེད་ཀྱི་བི་ཟ་ཨེབ་ལའི་ང་རང་བྱེད་དུས་ངས་ཨེན་ཊི་རི་པར་མིཊ་གཅིག་པ་ཞིག་མི་འདུག་ཨ་ནི་ག་རེ་བསམ་སོང་ད་ཁ་ཡ་མ་རེད། ཝེད་ནམ་ལ་ཕར་སླེབས་ར་ང་ལ་ཧབ་ཏ་2་དེ་རེད། ཧབ་ཏ་2་བསྡད་ཚར་ནས་ཨ་ནི་ངས་ཕ་གི་ཁོ་རང་ལ་བི་ཟ་ཨེབ་ལའི་བྱེད་བཞག་འོ་བསམ་སོང་། ཁོ་ནས་ཁོང་ཚོས་ད་ལབ་སང་ལབ་སང་བྱེད་རུག་ད་པྲོ་སེ་སི། ཨ་ནི་དེ་ནས་ཆུ་ཚོད་4་འགྲོ་ཆུ་ཚོད་4་5་འགྲོ་ར་ཝེད་ནམ་ནས་མར་ཐོན་པུ་ར་ཕྱིན་ཞེ་ར་ཁ་ལག་ད་ཧར་པོ་ཤོར་མ་ད་བྷྲེག་ཕ་སི་མར་ཐོན། ཨ་ནི་ཝེད་ནམ་ཁོ་རང་ལ་སླེབས་ད། I mean, sorry, ཀེམ་བོ་ཌི་ཡ་ནས་མར་ཐོན་ར་སི་ཊེམ་བརྒྱབ་པུ་ར་ཕྱིན་ར་ཝེད་ནམ་ལ་སླེབས་དུས་ག་དུས་དང་པོ་ངས་ང་ལ་བཀག་སོང་། You know, and I thought maybe it's a visa process. ཁ་ཅིག་ན་ང་དང་བུ་མོ་མང་པོ་ཞིག་འདུག་ང་ཚོ་ཚང་མ་ཁོ་ཚོ་ལ་བི་ཟ་གི་ཨེན་ཊི་རན་སི་དང་འཛུལ་ས་ས་ལ་འགྲོ་ས་ཅིག་བྱས་གནམ་གྲུ་ལ་འགྲོ་ས་བི་ཟ་ཁག་ཁག་ག་དོ། ཁོ་ཡིན་ལ་ན་ང་ཚོ་གནམ་གྲུ་ལ་འགྲོ་ས་ཅིག་རེད་ཤག་ཨ་ནི་ས་ལ་མར་འདུག་ལ་གནམ་གྲུ་air, through air travel བྱེད་དགོས་འདུག་ལ་ར། ཨ་ནི་ང་འོ་འདི་སའིཌ་ལ་བཞག་སོང་། ཨ་ནི་ང་སའིཌ་ལ་བསྡད་བྱས་ནས་སྒུག་བསྡད་ཡ། སྐད་ཆ་བཤད་བྱས་ནས་ཨ་ནི་ཕ་ནས་ནི་ཨོར་ག་ནའི་ཛར་ཅིག་སླེབས། ཡིན་ན་ཁོ་མི་དཔེ་ནོ་ཕིལ་ཊར་རུ་ཞིག་འདུག་ཡིན་ན་སྐད་ཆ་ཁོ་གིས་ག་ལབ་སོང་ཨོར་ག་ནའི་ཛར་ལ། ངའི་མདུན་ལ་ལབ་སོང་། ད་ཁོ་ནོར་ནས་འོ་འདི་ཕྱིར་ངའི་མདུན་ལ་ལབ་ར། ཡིན་ན་ཊི་བེཊ་དང་ཐའི་ལེན་གཉིས་ could not be part of this competition because we got a call from Prime Minister last night. You know, called and message from Prime Minister. ང་ལ་མེ་སེ་ཇི་ཕུལ་ཡོད། ངས་ཁོ་རང་ཚོ་ཁོ་གི་མེ་སེ་ཇི་དེ་ང་ཚོ་དེ་ག་ལབ་རེད། ཝེད་ནམ་ཀེམ་བོ་ཌི་ཡ་བོ་ཌར་ལ་དོ་ཁོ་གི་པུ་ལིས་ལ་སྟོན་བསྡད་འདུག་དེ་དུས་I think ངེད་ཀྱི་བི་ཌིའོ་རྒྱག་ཡིན་ར། They don't want us to Tibet. No, because you're under control of China. You cannot split from China on the international stage. So basically, Chinese pressure Cambodia's government. Last night before. Last night? Yeah. So you can check on the line, they delete immediately. Because their television is famous in Cambodia. So all the people follow the television a lot last night. So when Tibet, so the Prime Minister immediately checked to me and called to me. And so I cannot sleep and I don't And then when did you call me? When they called you yesterday? But you can change the country if you want. ཁོ་གིས་ག་ལབ་སོང་ད་ཀེམ་བོ་ཌི་ཡ་ཊི་བེཊ་དང་ཐའི་ཝན་གཉིས་པར་ཊི་བྱེད་ཆོག་མ་རེད། Even if we make it to Vietnam and come back, ཕྱི་ལ་ཚུར་སླེབས་ན་བི་ང་ཚོ་གཉིས་ནང་ལོགས་འཛུལ་ཞུགས་བྱེད་ཆོག་མ་རེད། ག་ཅི་ལབ་ན་འདི་གི་རྒྱ་མི་གི་པྲེ་ཤར་འདུག་ཨ་ནི་ཨི་སི་པེ་ཤ་ལི་ངེད་ཀྱི་པོ་ལི་ཊིག་སི་ལ་སོང་ལ་སང་གོ། ད་ཁོ་ཚོ་ཚང་མ་ཀོན་ཕིའུ་སི་བྱས་བྱས་ངེད་ཀྱིས་ག་རེ་ལབ་སོང་ལབ་ད་ཁྱོད་ཀྱིས་ག་རེ་གོ་བཞིན་འདི་པོ་ལི་ཊིག་སི་ལབ་མ་སོང་། But I know myself ངས་ག་རེ་ལབ་ཡིན་པ་ང་གོ་ཚོད་ཟེར། བོད་རྒྱལ་ལོ་ལ་ར་ཕི་རི་ཊི་བེཊ་ལ་ཁོ་ཚོ་བོད་རྒྱལ་ལོ་ལ་ནི་དོན་དག་གོ་ཚོད་གོ་མ་ར། ཨོ་བི་སི་ལི་རྒྱ་མི་གོ་ཚོད་གོ་ར། འོ་འདི་གི་ཁོ་ཚོ་ཁ་ཤས་ཤ་པ་རའིམ་མི་ནི་སི་ཊར་གིས་ངེད་ཀྱི་ང་ཚོ་གི་བཤད་རྒྱུ་དང་གོ་བྷོ་རོཌ་ཀ་སི་ཊི་ཊེ་ལི་བི་ཤན་བྱས་ར། ཚང་མ་ཀེམ་བོ་ཌི་ཡ་ཆེ་ནལ་དང་པུ་ར་བྱས་ར། ལའིབ་བྷོ་རོཌ་ཀ་སི་ཊི་ལའིབ་དང་ཕེ་སི་བུག་ནི་བེད་ཁོ་རང་མ་སྟོན། མི་སུའང་ཅིག་མཐོང་ཡ་མེད་རྒྱུ་ཟེར། ཨ་ནི་ཁ་ལ་ཤ། ཁོང་ཚོ་ཉེས་ཆད་ཤོར་མེད། གལ་སྲིད་ཐའེ་ཝན་ལ་གལ་སྲིད་ཐའེ་ཝན་ནང་ལ་ROC ཡོད་ན། Republic of China ཡོད་ན་ས་ཆ་སྒང་ལ། Then she's okay. ཨ་ནི་ཁོ་གི་ག་ལ་སོ་ཁོང་ཚོ་གི་པར་ད་ལྟ་རང་དགོས་ལབ་ཡི་འདུག་ལ། ད་Republic of China རེད་དེ་མི་འདུག་ད་ལྟ་རང་པར་རྒྱབ་ནས་བསྐུར་ཤོག་ལབ་འདུག་ང་མདུན་ལ་ཡོད་ད། ང་ཉན་འདོད་ཁ་ཅིག་ན་ང་བི་ཟ་ད་ལྟ་འགྲོ་འདོད་ར། པོ་རོབ་ལེམ་ང་སའིཌ་ལ་ཡོད་དེ་ར། བུ་མོ་དེ་ཚོ་ཚང་མ་འགྲོ་འདོད། ཨ་ནི་ངའི་ཨོར་ག་ནའི་ཛར་ག་ལ་སོ་ཡོད་རེད་ཡོད་རེད་དེ་ལྟོས་ད་པར་སྟོན་སོ་ཧ་Republic of China ལ། You know. ཨ་ནི་she request ག་ཡོད་མ་རེད་ཡོད་རེད་ལབ་སོ་ར། ཨ་ནི་ང་དེ་ནས་ཁོ་རང་ཧང་སང་ཟེར། ཁོ་ཚོ་གཉིས་འོན་ཏེ་སྐད་ཆ་བཤད་དུས་ག་དུས་ངའི་མེན་ཨོར་ག་ནའི་ཛར་ང་མཐོང་སོ། ལམ་སང་ཁོ་ཕར་ཕྱོགས་བུ་དེ་ཁྲིད་ནས་སའིཌ་ལ་དེ་སོ་ཁྱོད་ཨེ་འདྲ་སྐད་ཆ་བཤད་ཆོག་མ་རེད་མོ་རང་ལ། You know, mind your business. ཨེ་འདྲ་མ་བཤད། སྐད་ཆ་གོ་བ་བཤད་འོ་དོ་གོ་ཚུལ་མི་འདུག་ཨེ་འདྲ་རུ་བཀའ་བཀྱོན་རུ་བཏང་སོ་ར་སའིཌ་ལ་ཁྲིད་ནས། ཨ་ནི་ངའི་ཨོར་ག་ནའི་ཛར་ང་རང་སླེབས་སོང་། ལག་པ་ཤུགས་ཆེན་པོ་ཞིག་འདི་འཐམས་སོ་ར། ཨེ་ལ། Tenzin, listen, last time you were here, there's no problem, right? This time also, there's no problem. Don't worry about it. ཁོ་ཡི་ལབ་རྒྱུ་པུ་ར་ཨེ་ཝོའིཌ་བྱེད་ལ་སོ། ཡ་མ་བྱེད་ལ། But if you think ཨ་ནི་གལ་སྲིད་ལ་ཁྱོད་མེན་ཨི་ཝེན་ཊི་ལ་ལ་ད་ང་ཚོ་མེན་ཨི་ཝེན་ཊི་འདི་ཕར་ཝེ་ཊི་ནམ་ལ་འགྲོ་ཚུར་ཀེམ་བོ་ཌི་ཡ་ལ་སླེབས་ཡོད་ར། ཀེམ་བོ་ཌི་ཡ་ལ་མེན་ཨི་ཝེན་ཊི་འདི་རེད། འོན་ཏེ་ལ་གལ་སྲིད་ཁྱོད་སེཤ་མ་གྱོན་ན་བོད་པ་གི་སེཤ་དེ་མ་གྱོན་བྱས་ན་ཨ་ནི་ཤོ་དེ་ལ་ཉི་མ་དང་པོ་དེ་མ་གྱོན་ལ། ཁྱོད་མ་གྱོན་ན་ཨ་ནི་ངའི་བུ་མོ་ཚང་མ་གྱོན་འཇུག་གི་མེད་ལ། ད་ང་ད་ལྟ་ད་བིའུ་ཊི་པེ་ཇེན་ཊི་དེ་འདྲ་མང་པོ་འགྲོ་ཡོད་ར། ང་རང་ཁ་ལ་I mean ང་རང་ད་ལྟ་བིའུ་ཊི་པེ་ཇེན་ཊི་དཔེ་མང་པོ་མཐོང་སོང་། ང་རང་མི་འགྲོ་ཡོད་ར། དེ་ན་ཨེགས་པི་རི་ཡན་སི་ཡོད་རེད། ད་ལྟ་ལྟ་བུ་ཡོད་ད་མིས་ཡུ་ནི་ཝར་སི་ལ་ད་ལྟ་ཝརལ་ཌི་ལ་ད་ཧ་སེཤ་གྱོན་གྱོན་པ་དེ་བར་ཚང་མ་སེཤ་གྱོན་གྱོན་པ་ད་ཁོ་ང་ཧ་ལ་བ་རེད། སེཤ་མ་གྱོན་ལ་བ་རེད་མེན་ཨི་ཝེན་ཊི་ལ། ད་མགོ་ཚོས་ཀྱི་ད་སྐད་ཆ་པུ་ར། You know ག་འདྲ་ང་སྤུ་གུ་ཆུང་ཆུང་མ་ར་ཀླད་པ་ཀླད་ས་ས། ཨེ་ན་སེཤ་མ་གྱོན་ལ་ཟེར་ར། ཁྱོད་མ་གྱོན་ན་བུ་མོ་ཚང་མ་གྱོན་འཇུག་གི་མེད་ལ། ཨ་ནི་འདི་ནེགསི་གྱོན་དགོས་མ་རེད་ལ། གའུན་དང་དེ་འདྲ་འགྲོ་རྐྱང་རྐྱང་རེད་ལ། You know. ཨ་ནི་མགོ་ཚོས་ས་ད་ཁོ་རང་ཚོ་ཡིས་ང་པི་ཟི་རང་རེད་ཤག You know, even if I make it to top 20 or top 20ནང་ཡར་འཐེན་ཡར་འཐེན་ས་མ་རེད། ཁོ་རང་ཚོ་གིས་མ་རང་ད་སྤྱང་པོ་ཁྲལ་བྱོས་ད་ཁོ་གིས་ལཱསི་ལ་ཨེ་ལ་ཤོ། རི་ཟན་འདི་ཕ་གི་རང་རེད་ད། ཆའི་ནིས་གི་པྲེ་ཤར་སྤྲད་དགོས་རེད། But he just don't want ང་ཚོ་ལ་མ་ལབ་བཞིན་ད་གཙང་མ་འཐེན་བྱོས་ཨེ་ལ་འོ་འདི་པི་ཨེ་གི་ཐབས་ཤེས་དང་ད་ཨེ་འདྲ་ཞིག་འོ་འདི་འགྲོ་གི་ཁུལ་གྱི་ཆི་ཨ་ནི་ཁོ་རང་གི་འོ་འདི་རང་རེད་ཤག་ཨ་ནི་ང་ཨེ་འདྲ་ཡོང་གི་མ་རེད། ང་ཅ་ལག་བསྐུར་ད་ལས་ང་མགོ་ཚོས་ཟེར་ང་སྐད་ཆ་བཤད་ན་ད། Even འདི་ག་ལ་སོང་most important thing ཕ་ཆུ་དེ་གི་ཀན་ཊི་རི་ཅེན་ཇི་བྱེད་ལ། ཀན་ཊི་རི་ཅེན་ཇི་བྱེད་ལ་སེཤ་ལ་ཡ། ཨ་ནི་ཡང་མིན་ན་ཁྱོད་ཆའི་ན་མིས་ཆའི་ན་སླེབས་མི་འདུག་དེ་དུས་I don't know ཁོ་ཝེ་ཊི་ནམ་ལ་སླེབས་ན་མ་ཟེར། སྐད་ཆ་ཨོར་ག་ནའི་ཛར་ཆེ་རེད་སྐད་ཆ་དྲིས། ཨ་ནི་ཀན་ཊི་རི་ཅེན་ཇི་བྱེད་ཤོག་རེད། རྒྱ་མི་བྱས་ན་Republic of, you know, Tibet དྲིས་Republic of China ལ་དྲིས་ལ། ག་རེ་ལབ་ཡོད་ལ་ངས་ཁྱོད་ཚོ། ག་རེ་ལབ་ཡོད་ལབ་པ། ངས་དང་པོ་ཨེཌ་མི་ཤན་རྒྱག་ནས་གོ་མཐོང་མ་སོང་ལེ་ཊི་བེཊ་ལ་ནི། དེ་ལཱསི་ཅེན་ཇི་བྱེད་འགྲོ་ལབ་ན་ངེད་ཀྱི་པར་པོས་ཁོ་ར་ཆགས་དགོས་མི་འདུག་ང་ག་ལ་འབྲེལ་བ་ཁོ་ར་མེད་རྒྱུ་ཆགས་ས་ཡ། But if you look at the other side, I could do that, you know, if it's all about me. ང་རང་གཅིག་པུ་ཞིག་ན་ང་རང་ཕེམ་གྱི་དོན་དག་ཡིན་ན། You know, I could do that, you know. གཞན་པ་རྒྱ་མི་མ་སྐྱེས་ནས་at least ལུང་པ་གཞན་པ་ཁ་ཅིག་ལུང་པ་ཡིན་གཅིག་མིན་གཅིག་སྐྱེ་རྒྱུ་དགོས་མ་ད་རེ་པི་རི་ཛེན་ཊི་བྱེད་any country you can represent, you know. ནི་ང་ཡིན་ན་བྱེད་ཐུབ་ཀྱི་ར་གཞན་པ། ཨ་ནི་ང་ཨེ་འདྲ་རྩ་བ་ཉིད་ནས་ཀླད་པ་སླེབས་མ་སོང་། ཁ་ཅིག་ལབ་ན་ངེད་ཀྱི་ཀླད་པ་འདི་རང་ལས་བོད་ཀྱི་མིང་ཅིག་ཁྱེར་འགྲོ། You know, བོད་པ་མང་པོ་ཅིག་གི་དོ་ག་ལ་being a voice and face of Tibetan people ང་རི་པི་རི་ཛེན་ཊི་ཅིག་བྱེད་དགོས་རེད། ད་ཀན་ཊི་རི་ཅེན་ཇི་བྱས་རོགས་ད་རྣ་བ་ལ་ཤར་མ་སོང་། ཨ་ནི་དེ་ནས་ནི་ང་ད་མགོ་ཚོས་ཟེར་ད་ང་མ་ཐོན་ཅིག་ར་ང་ད་བེག་སྤྲད་ད་ལས་སྤྲད་མ་སོང་། No, you can fly from the there དེ་བྱེད་ཆོག་རེད་ལ་ད་བེག་བཏང་ས་ཤག་ད་ང་ཕ་ནི་ཁར་དེར་ད། ཁོ་རང་འགྲོ་ས་ར་བི་ཛ་ནང་ལོགས་འགྲོ་ས་རེད་ར། ང་ཕྱི་ལོགས་ལ་བཞག་ཡོད་ར། བུ་མོ་ཚང་མ་འགྲོ་ས་ང་དང་བུ་མོ་གཉིས་གསུམ་ཅིག་ཡོད། ཨ་ནི་ཨོར་ག་ནའི་ཛར་གཞན་པ་ཅིག་ཡོད་རེད། ཁོ་གིས་སྐད་ཆ་བཤད་ཡོད་ངས་རི་ཀོཌ་བྱས་ཡོད་ཚང་མ་དང་ཀན་ཊི་རི་ཇེབ་ལས་དང་ང་ཚོ་པ་རའིམ་མི་ནི་སི་ཊར་གྱིས་ང་ལ་ཀོལ་ལས་ལས་ཤོད་ར། ཁོ་རང་མི་དེ་འོན་དེ་ཆ་ལ་བཞག་སོང་ང་། ད་ང་ལ་fly back to Cambodia ཕར་ཀེམ་བོ་ཌི་ཡ་འགྲོ་རེད། ངས་བེག་ཁྱེར་ཚར་ད་ཁོ་ཝེ་ཊི་ནམ་ལ། ང་ཧོ་ཊེལ་ནང་དུག་ལོག་གྱོན་ག་རེ་སྐུ་ཅིག་ཡོང་རེད། All I have is a small backpack རྒྱབ་ཁྱེར་དེ་ལ་གཅིག་བྱས་ར། ཨ་ནི་དྲུད་ཡས་ཊོ་ལི་འདུག་ཡ། ཆུང་ཆུང་ཅིག་ཆུང་ཆུང་ཅིག་ཁྱེར་ར། འདི་ནང་ལ་I think ངེད་ཀྱི་ཅ་ལག་ཁ་ཤས་ཤིག་ཞིག་ཡོད་མ་རེད། ཨེགས་ཊི་ར་ད་བེར་འགྲོ་དུག་ལོག་དེ་བ་ག་རེ་སྐུ་ཅིག་མེད་ད། Imagine ད་ང་འདི་ནས་ནི་ཕར་ཆུ་ཚོད་4་ཕ་ནས་ཀེམ་བོ་ཌི་ཡ་ཚུར་རང་འཇགས་སླེབས། ཧོ་ཊེལ་ལ། ཧོ་ཊེལ་འདི་པུ་ར་སོ་སོ་ཨོན་པེ་ཤག་གནམ་གྲུ་བཏང་ནས་ཤོག་ལབ་ནེག་སི་ད་ཡོང་གི་མེད་ལས་ང་ད། ཡོང་གི་ཁོ་ར་མ་རེད་ལས་ར་ཡ། ཁྱོད་ཚོ་གི་ཨེ་འདྲས་ངའི་སི་ཊ་རེ་ཊི་ཇི་པུ་ར་མགོ་ཚོས་ས་སོང་། ངའི་ཅ་ལག་མར་བཏང་ཤོག་ངེད་ཀྱི་ཨོར་ག་ནའི་ཛར་ག་རེ་ཡོད་རེད། I think that ངེད་ཀྱི་ག་རེ་བསམ་སོང་། ཁོ་གིས་ང་ཧོལ་ཕྱིན་ཤག་ཏ་རིག་14་སྟབས་བདེ་ལབ་པ་རེད། ཏ་རིག་14་ད་ཁ་ཆེམས་དེ་འོ་ང་ཁོང་ཚོ་དེ་ལས་ད་སྒུག་ནི་ད། ཁོ་གི་ཁ་ཆེམས་ལབ་ན་voting line open ར། Voting line open ནི་ང་top5་ནང་འདུག་voting line། ང་ཚོ་བོད་པ་གི་ད་ལོ་དེ་འདྲའི་ཤུགས་རྒྱག་ཡོད་རེད། དེ་འདྲའི་support བྱས་ཡོད་རེད། ང་top5་ནང་སླེབས་ཡོད་རེད། དེ་ནང་ལ་པེ་ཤ་སྤྲད་མཁན་ག་ཚོད་ཡོད་རེད། བོཊ་free གཅིག་པུ་ཞིག་མ་རེད། བོཊ་དང་པོ་དེ་free རེད། བོཊ་དེ་ནས་ནས་ཉོ་དགོས། There's so many people vote buy བྱེད་དགོས། ངའི་ཨ་མ་ཡི་བོཊ་ཉོས་ཤག་ངེད་ཀྱི་ལས་ཀ་བྱེད་མཁན་colleague ཡོད་རེད། ད་ལུང་པ་འདྲ་མི་འདྲ་ཁོང་ཚོ་ཚང་མས་སྒོར་མོ་200 300 ཌོ་ལར་400དེ་འདྲའི་བོཊ་ཉོ་དགོས་རེད། ད་བོཊ་པེ་ཤ་ག་ཚོད་ཁོང་ཚོ་བོཊ་ཉོས་ནས་ག་ཚོད་རག་དགོས། ད་ཁོ་ཡིན་ན་ང་མ་ཐོན་གྱི་ལབ་དུས་གོ་དུས་ཁྱོད་country represent བྱེད་ང་དེ་འདྲ་ཡིན་ན་ང་བྱེད་ཀྱི་མེད་ཁས་ལེན་ལབ་དུས་ངེད་ཀྱི་པར་འདི་མ་སྟོན་དགོས་ར། ཡིན་ན་མ་སྟོན་བྱས་ནས་བཞག་ནས་ཁོ་པེ་ཤ་ཟས་ར། འོ་འདི་བྱས་ནས་བཞག་བྱས་ནས་basically འོ་འདི་ཕྱིར་ད་ཁོ་ཡི་ད། ང་hotel ནང་ལྷག་ར་ང་རང་ཅོག་གི་ཉི་མ་གཅིག་གཉིས་ང་དཔེ་བུ་ཚོ་དོག་དཔེ་བུ་ཚོ་དོག་པོ་ཆགས་སོང་ར། ནམ་རྒྱུན་ང་ཨེ་འདྲ་མེད། ང་དཔེ་བུ་མོ་འདི་ཡིན་ལ་ཡིན་ནོ། དཔེ་སེམས་གུ་ཡངས་པོ་བསྡད་མཁན་ཅིག་ཡིན་ནོ། ང་tension ཞེ་དྲག་ལེན་གྱི་མེད། དཔེ་ལྷོད་ལྷོད་ཞིག་བསྡད་མཁན་པ་རེད། ད་ད་ལྟ་འདི་ཁ་ལོ་རེད་everything together ཨེ་འདྲ་ཅིག་ལས་ར་ཨ་ནི་སེམས་པ་རུ་སྐྱོ་མཁན་རུ་ཞིག་ཁ་ལོ་རེད། ད་ནི་country གི་བི་སྙིང་རྗེ་མི་ཡི་དེ་འདྲའི་hope བྱས་ཡོད་རེད། དེ་འདྲའི་support བྱས་ཡོད་རེད། གཅིག་སོ་སོ་གི་ཤུགས་གཅིག་ཡོད་ར། ད་ང་བྱེད་དགོས་ཡིན་སེམས་བསམ་རུ་བརྗོད་ར་ཡིན་ན། Last minute ལ་ཨེ་འདྲ་འདྲ་ཆགས་རུ་བསམ་བློ་ཅིག་འཁོར་ཡོད་མ་ར། ད་ཨེ་འདྲ་འདྲ་ཆགས་བྱས་ར་ནི་ཡོད་ཡོད་སེམས་པ་སྐྱོ་བོ་རུ་བྱུང་། ངུ་དང་པོ་དེ་ཞིག་ངུ་ཡིན་ར། དེ་ནས་ནི་ཉི་མ་གཅིག་གཉིས་ཐོན་དེ་ནས་ནི་ང་ད་ལྟ་ངས་ཨེ་འདྲ་བྱས་ན་ད་འགྲིག་མི་འདུག་འགྲོ་བསམ་ས་ན་ང་ཆུ་ལོག་འཁྱམ་ག་འགྲོ། དགོན་པ་དང་temple འདྲ་བོ་དང་ཅིག་ཡོད་ར། རྒྱལ་པོ་རྒྱལ་ཁང་སངས་རྒྱས་བཅོམ་ལྡན་འདས་ག་ཅིག་དང་history འདྲ་བོ་མང་པོ་འདུག་ཕ་གི་ལ། ཨ་ནི་འོ་འདི་སྐོར་ར་འདྲ་བོ་རྒྱབ་དེ་འཁྱམ་ལྷོད་ལྷོད་བྱས་ནས་but I've been calling ང་organizer ཕོན་དང་ངའི་bag དེ་མ་བསྐུར་ཤོག་ངའི་bag དེ་མ་བསྐུར། ངའི་organizer ཁ་ལག་རེད་ཤོག་ཝེད་ནམ་ནང་ཤོག་ང་ཚོ་འགྲིག་གི་རེད། Don't worry about it. ཁྱོད་རང་top5ནང་འདུག་ཁོ་ང་ལ་འོ་འདི་ལབ་པ་ད། ང་ཨེ་འདྲ་མེད། ཁྱོད་རང་གི་strategy དེ་ངས་མགོ་ཚོས་སོང་། plan ཁོ་རང་མགོ་ཚོས་སོང་ཟེར་ངས། You know, Cambodia གི་Prime Minister phone སླེབས་སོང་ད། ག་རེ་ཁོ་ཚོ་གིས་ང་མ་སྟོན་སྟོན་རྩིས་རང་བྱེད་དགོས་ད། ཁོ་ད་ཁ་ལག་རེད། ཨོ་ད་picture clear རུ་མཐོང་ཡ་རུ་ཤ་ད་ཡིན་ནོ། ཨེ་འདྲ་ག་རེ་ཀུ་ཅི་མེད་གཏོང་འདུག་ད་ད་ཡར་ཤོག་རུ་ད་འོ་འདི་རུ་ལེན་ད། འོ་འདི་ཕྱིན་ནི་ང་ཕ་གི་ལ་ཉི་མ་almost a week རུ་ལྷག་ད་imagine བྱེད་ད་ང་རུ་ཅིག་ད་ད་ཨ་རི་ནས་དེ་ནས་ལེན་མཁན་ཅིག་ལ་ཨེ་འདྲ་བྱུང་རེད། But imagine བུ་མོ་ཆུང་ད་བུ་མོ་གཞན་པ་དེ་ཚོ་ད་གཞིས་ཆགས་རོགས་ཅིག་གླིང་ངེ་རོགས་ཅིག་ལ་ཨེ་འདྲ་བྱུང་ན་གོ་ག་འགྲོ་གི་རེད་ན་ག་འདྲའི་effort བྱེད་འདུག་རེད། You know ངའི་organizer ནང་ང་ལ་ཕོན་སླེབས་སོང་། ང་ལ་shelter རག་པའི་ཕོན་སླེབས་སོང་ན་ཁ་ལག་བཟའ་བའི་དེའུ་ཐང་ཐང་འབྱོར་སོང་། Hotel གི་པེ་ཤ་སྤྲད་འོ་རེད། Since I already pay so many things, you know, admission pay ཚང་མ་བྱས་ཚར་རེད། ད་དེ་འདྲའི་ག་ནས་ཡང་རྒྱུ་ཁོང་ཚོ་གི་accommodation provide འདུག་བྱས་ག་རེ་ཁུ་ཅིག་སྤྲད་མ་སོང་། ད་ཨེ་འདྲ་བུ་མོ་དཀྱུས་མ་རོགས་ཅིག་ལེན་ན་གོ་བ་བྱེད་འདུག་རེད་ར། དཀའ་ལས་ར་དེ་འདྲ། ཨ་ནི་འོ་ནི་རུ་བྱུང་སོང་ད། ཨ་ནི་ཉི་མ་གསུམ་པ་དེ་ལ་ང་food poison ཆགས། ཁ་ལག་ཡང་དང་པོ་ཉིན་hotel ཁ་ལག་ཟས་ར། དེ་ནས་ཆུ་ལོག་འགྲོ་རུ་ད་མང་པོ་དེ་འཁྱམ་འགྲོ་ར། ཁ་ལག་ཅིག་ཆུ་ལོག་སོང་ལ་food poison ཆགས་ཤག་ཨ་ནི་དཀའ་ལས་ཏིས་ཏིས་ཁ་ཅིག་ན་ནམ་རྒྱུན་ཡིན་ན་ཏིས་ནད་དུ་ལ་ཨ་ནི་ད་པུ་ར་ཡོད་ར་ཚང་མ། You know ལྷ་སོ་སོ་ཀླུ་སོ་སོ་བྱས་རྗེས་ཚང་མ་ཅིག་ཁྱིམ་ལས་བྱས། But ཕ་ཡི་ན་ར་ཨ་ནི་ཤི་ནི་དྲན་པ་སོས་སོ། You know the real value, family གི་value ཅིག་ཡོད་ར། ཤི་ནི་གོ་ལ་གོ་ཚོད་ཅིག་ཡོད་ཨ། ཁ་ལ་ན་ཡོད་ཤི་ན་ཚང་མ་ན་སི་ར། ཨ་ནི་རོགས་པ་བྱས་མ་འགྲོ་ཐུབ་མི་འདུག Reception ལ་ཕོན་བཏང་reception བུ་དེ་དཔེ་ཡག་པོ་འདུག He comes and coconut དུ་ཁྱིམ་དང་འབྲས་དང་ཆུ་རུ་ཁྱིམ་ཁ་ན་ང་diarrhea པི་མང་པོ་དེ་བྱེད་དང་འོ་འདི་འབྲས་དུ་གཙང་མ་ཁ་ལག་གཙང་མ་རུ་དང་ཀེ་ལ་རུ་དང་ཁྱིམ་ལས་སང་ཨ་ནི་སྨན་ཉོ་བ་དང་ངས་ནས་སྨན་ཉོ་ཤི་དང་གོ་མ་ཧ་ཟོས་ཡིན་ན་ངས་extra སྤྲད་གོ་ང་ཁྲོ་གོ་པུ་ར་ཚ་ནི་དེ་ཐུང་ངུ་ཨེ་འདྲ་རུ་ཆགས་སོང་ར། ཨ་ནི་འོ་འདི་ས་ཨ་ནི་next day all store བྱུང་སོང་། ཨ་ནི་ང་རང་གི་ང་རང་འགྲོ་བཞིན་ན་དྲང་པོ་ཞིག་sponsor བྱས་ཡོད་མ་རེད། ངེད་གཉིས་ལ་རྒྱུ་འགྲོ་རེད་sponsor བྱས་ཡོད་མ་རེད། སོ་སོ་སྤྲད་རྒྱུ་རེད། ཨ་ནི་sponsor ཁ་ཤས་ཤིག་ད་ངེད་ཀྱི་བོད་པ་གི་ད་ལྟ་ཕྱུ་པ་ཞིག་གྱོན་ར། ད་ལོ་Miss Global ལ་supposed to ཕྱུ་པ་ཞིག་གྱོན་རེད། འོ་འདི་ནོར་དབང་ལས་ལྡི་ལི་ནས་རེད། ཁོ་རང་གི་སྦྱིན་བདག་བྱས་ཡོད་རེད། ཁོ་རང་འགྲོ་བཞིན་ན་ངས་ལབ་པ་དང་ཨོ་དཔེ་དགའ་བོ་བྱུང་སོང་། ངེད་ཀྱི་ཕྱི་ཁོ་སེམས་ཁྲལ་བྱེད་མ་བྱེད་ལབ་སང་། ཨ་ནི་ང་རང་གི་ག་རེ་design དགོས་ཡོད་དེ་ངས་design དེ་བྲིས་ཁོ་རང་ལ་བཏང་དུས་ཁོ་རང་གིས་གཅིག་པ་གཅིག་སེ་དེ་ནས་སྙིང་རྗེ་མོ་ཕྱུ་པ་བཟོས་ནས་ཡར་བསྐུར་ཤག་ཉི་མ་ཐུང་ཐུང་དེ་ནང་ཁོ་རང་གིས་བཟོས་མགྱོགས་པོ་མགྱོགས་པོ་ཨ་ནི་བཏང་ཡ་དེ་ཚོ་པུ་ར་དང་ཉི་མ་གཉིས་གསུམ་ནང་སླེབས་ཚར། ང་འགྲོ་མ་འགྲོ་ངས་སླེབས་ཚར། ང་ད་ཡོད་ཤེས་ད་སླེབས་ཚར་ཡིན་མ་རེད་བསམ་ཚར། སླེབས་ཚར་པུ་ར་ཞིག་བསྐུར་དུས་གཅིག་ཡོད་ར་སྙིང་རྗེ་ད་ཕ་ལ་thank you ལས་ད་ཁ་ལོ་རེད། ང་ཡིན་ཁོང་ཚོ་གི་ཡིན་ན་obviously ང་represent བྱེད་ཀྱི་རེད་country, you know, at the same time I'm wearing their ཕྱུ་པ། ང་ཕྱུ་པ་international གྱོན་འགྲོ་གི་རེད་ཅིག་ཡོད་ར། ཨ་ནི་ཕྱུ་པ་དེ་ཁ་ལོ་རེད་གྱོན་གོ་སྐབས་འགྲོ་རག་མེད་ར། ཨ་ནི་འོ་འདི་གི་ངེད་ཀྱི་ང་རང་གཟུགས་པོ་ཐང་པོ་མེད་ན་ཡིན་ད་ photographer ཅིག་ཧ་ཡར་བྱས་ཡིན། ཨ་ནི་makeup artist ཅིག་ཧ་ཡར་བྱས་ཡིན། Next day ད་ཨ་ནི་ཧོ་ཊེལ་ཁོ་རང་ནང་ཤུཊ་ཕྱིན་པ། ཤོར་ཡོང་རོགས་བྱས། ཨ་ནི་ཤུཊ་བྱས་ཁ་ཅིག་ན་ན། I want to thank ང་རང་སི་པོན་སར་གཉིས་ཁ་ཤས་ཤིག་ཡོད། གཉིས་གསུམ་ཞིག་ཡོད། མོ་དེ་ཚོ་ཚང་མ་ལ་thank you ལབ་ཡིན། ཁོང་ཚོ་གི་དོན་དག་ད་ཡིན་ནོ་ཕྱུ་པ་དེ་ཚོ་གྱོན་ཡ་ད་ག་རེ་ཡིན་ནི་ད། ཨ་ནི་ཕོ་ཊོ་ཤུཊ་ཚང་མ་ཕྱུ་པ་དེ་ཚོ་ཨ་དེ་ཕྱུ་པ་ཆེ་གི་ཌི་རེ་སི་གི་ངེད་ཀྱི་སྦྱིན་བདག་གི་བི་ཨ་དེ་ཞིག་ཁོ་རང་པེ་ཆ་ཉིད་དེ་ཚོ་རྒྱབ་ཡོད་རེད། དེ་ཚོ་ཚང་མ་ལ་ཤུགས་ཆེ་ཞིང་thank you ལབ་ཡིན་པ། འོ་འདི་ཆེ་ཆེ་ནས་ཨ་ནི་ next day flight change བྱས་འདི་ག་ལ་ཡོང་རྒྱུ་པེ་ཤ་ཐོ་བ་རྒྱབ་ར། Flight next day ཁོ་རང་ཅེན་ཇི་བྱས་ར། ཨ་ནི་fly back ཕྱིན་པ། འོ་ནི་འགྲོ་ཤེས་བྱས་ནི། ཨ་ནི་དེ་ཞེ་དྲག་བྱུང་ད། New Year Eve, New Year གི་གང་ཟག་དང་ང་ཚོ་ད་ཅིག་ཨོ་ New Year ད་དེ་འདྲ་བྱེད་ཀྱི་ཡོད་རེད། ཚང་མ་ཅིག་ར་པར་ཊི་དང་ང་ད་ New Year's Eve ཁོ་རང་ཕ་ལའི་བྱས་བྱས་ར། ད་ནི་ཤི་མ་ཤི་མྱ་ངན་བྱ་དང་པོ་ཧབ་ཏ་གཅིག་གཉིས་ཁོ་ར་ད་ད་ཨོ་སི་ཊེ་ལི་ཡ་དུ། འོ་འདི་འདྲ་ཞིག་རེད། ཡ། Thank you དཔེ་སྒྲོན་འདི་ཤེར་བྱས་བྱས་ནས་ར། རྒྱ་ནག་ཡིན་པ་ཡིན་ནའི་ལས་ང་ཚོ་མི་གཅིག་གཅིག་ལ་ཞེ་གི་འདུག་དེ་འདི་སྟོན་གི་འདུག་ང་ཚོ་མི་གཅིག་གཅིག་ལ་ཞེ་གི་ཡོད་པ་རེད་སྟོན་གི་འདུག་དེ་གི། ཁྱེད་རང་གིས་སི་ཊེན་ཌི་འདི་འདྲའི་ལེན་བྱས་པ་དེ་ལ་ཐུགས་རྗེ་ཆེ། མི་མང་པོ་འོ་དེ་གོ་ནི་མི་མང་པོ་ཅིག་སེམས་པ་ཡི་སྐྱོ་ཡོད་རེད། མི་མང་པོ་པྲའུ་ཌི་ཡ་ཆགས་ཡོད་ར། སོ་སོའི་མིང་དོན་དག་ལ་ལྟ་ནི་མིང་བརྗེ་པོ་རྒྱབ་བྱས་ད་ཡོད་ར། ཡིན་པ་ཡིན་ནའི་ཁྱེད་རང་བྱས་ཡོད་མ་ར། དེ་གི་ thank you so much ལབ་བྱས། འདི་མཇུག་ནི་ད་ལྟ་དཔེ་སྒྲོན་ལགས་ཕལ་ཆེར་དོ་སྣང་བྱུང་ཡོད་ཀྱི་རེད། འདིའི་གནས་ཚུལ་འདི་གོ་བ་དང་ང་ཚོ་སོ་ཤལ་མི་ཌི་ཡ་ནང་ལོགས་ལ་དེ་འདྲའི་མང་པོ་འབྲི་མཁན་བྱུང་ས། ཁྱེད་རང་ལ་ཕེ་སི་བུག་དེ་བ་ལ་སྙན་ངག་འབྲི་མཁན་དེ་བྱུང་ཤག་ཨིན་སི་ཊ་གྷ་རམ་དང་གོ་ག་ས་ལ་པོ་སི་ཊི་དཔེ་མང་པོ་མཐོང་ཡ་འདུག་ར། འདི་བྱས་ནི་ཁ་སང་དཔེ་སྒྲོན་ལགས་གནམ་ཐང་སླེབས་པ་དང་ད་ལྟ་ཚོགས་པ་ཨ་རི་ལ་ཚོགས་པ་ཁ་ཤས་ཅིག་གིས་དཔེ་སྒྲོན་ལགས་རི་སིབ་བྱེད་ག་སླེབས་དེ་འདྲ་བྱས་ཤག་དེ་འདྲའི་སླེབས་བྱེད་དུས་ད་གིན་དཔེ་སྒྲོན་གྱིས་སྔོན་ལ་ཡི་ཅིག་གསུང་གི་འདུག་དེ་འདྲ་ཨང་ལྔ་པ་བར་དུ་སླེབས་ལ་བོད་པ་ཚོས་དཔེ་རྒྱབ་སྐྱོར་བྱས་གསུང་གི་འདུག་དེ་འདྲའི་ང་ཚོའི་སྤྱི་ཚོགས་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ལས་དེ་འདྲའི་རྒྱབ་སྐྱོར་བྱས་ཅིག་ཚང་མ་ཕར་ཚུར་དེ་བྱེད་དུས་ཚོར་བ་ག་འདྲ་རུ་སླེབས། དཔེ་དགའ་བོ་བྱུང་། དྲང་པོ་བཤད་ཡིན་ར། དེ་འདྲ་འདྲ་བོ་སྔོན་མ་ཡིན་ན་ང་ Miss Global Top20ལ་ཡིན་ནའི་ད་ཨ་ནི་ཨ་ནི་འདྲ་བོ་བྱུང་མ་སོང་། ག་རེ་ཡིན་ན་ག་ལ་རེད། Everybody knows it's just me. ང་ནང་འགྲོ་གཅིག་ཡོད་ར། At this time, you know, སྙིང་རྗེ་བོད་པ་གི་ཤུགས་དཔེ་ཡག་པོ་རྒྱབ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ there's དེ་ལ་ Women Tibetan New York New Jersey Women Association ཡིན་ནའི་ཨ་ནི་དེ་ལ་མངའ་རིས་བྱས། ཨ་ནི་ཆུ་བཞི་སྒང་དྲུག་བྱས། དེ་མང་པོ་ཅིག་ཨོར་ག་ནའི་ཛར་ཕ་ནས་སླེབས་བྱས་དེ་ལ་ང་རི་སིབ་བྱས་བྱས་ནས་ད་དཔེ་སེམས་གསོ་གཏོང་ཁག་ཡོད་མ་རེད། ཐོབ་པ་དང་གཅིག་པ་རང་གི་ལབ་ཀྱི་རེད། ད་ལྟ་ཐོབ་པ་དང་གཅིག་པ་རེད་ཟེར་ནོ། ཨ་ནི་ཁྱོད་རང་ཐོབ་པ་ལ་ད་འདི་དཔེ་ཡག་པོ་བྱས་རེད་ལབ་ཀྱི་ཡོད། དཔེ་སེམས་ཤུགས་སྐྱེས་སོང་། ཨ་ནི་ most important thing ད་ལོ་ང་ག་རེ་བསམ་སོང་། ཨ་ནི་བོད་པ་ཚང་མ་ད་གཅིག་བྱས་ནས་ཡིན་ནོ། གཅིག་བྱས་ནས་ང་ཚོ་ཕའིཊ་བྱས་ཡོད་ར། འོ་འདི་ཨ་ནི་དཔེ་དགའ་བོ་བྱུང་སོང་ཡིན་ནོ། ད་ obviously ང་ཚོ་ཚང་མ་ཧ་གོ་རེད། ག་ལབ་རེད་ད། ཚང་མ་ཁམས་པ་མདོ་སྟོད་ང་འདི་ནས་ནི་འདི་ནས་ནི་ལབ་མེད་པ་བྱས་ཚང་མ་གཅིག་བྱས་ནས་ཡིན་ནོ། ག་རེ་ཡུ་ནི་ཊི་བྱས་ནས་ཨ་ནི་འདི་ལ་ག་ལབ་རྒྱབ་སྐྱོར་དང་དེ་འདྲ་བྱས་ནས་དཔེ་ཡག་པོ་ཆགས་སོང་། ཨ་ནི་མ་འོངས་པའི་འདི་འདྲ་བྱས་ན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི་ད་འདི་རང་ཡིན། དཔེ་སྒྲོན་ལགས་ང་འདི་སྐད་ཆ་དྲིས་ན་འགྲིག་རེད་ད་ལྟ། ལ། དཔེ་སྒྲོན་ད་ལྟ་འདི་གནས་ཚུལ་འདི་བྱུང་ཚར་བ་དང་ཁ་སང་ད་ལྟ་ནོར་དབང་དང་དེ་ཚོ་གིས་འདི་ཕོ་ཊོ་ཤུཊ་བྱེད་དུས་སྐྲ་གཏུབ་ཀྱི་འདུག་ཨ། འདི་སྐྲ་གཏུབ་པའི་གི་ཐག་གཅོད་འགྲོ་དེ་ག་འདྲ་བྱས་ཡིན་པས། སྐྲ་གཏུབ་པའི་འདི་དང་པོ་ཉིད་ནི་ it's all mixed feeling. It's not just because ང་ཨོ་ང་དེ་འཛུལ་རང་མ་སོང་ངོ་འདི་གཏུབ་ཡིན་རོ་ཨེ་འདྲ་མེད། ག་རེ་བྱས་མེད་ར། ང་གཉིས་ནི་ཁོ་རང་གཉིས་ཨ་ནི་ལ་བྱས་ཡོད། ང་ཀོམ་པི་ཊི་ཤན་ཟེར་ན་ང་སྐྲ་གཏུབ་ཀྱི་ལབ་པ། ཁ་ཅིག་ལ་ན་ just a different look. ང་ནམ་རྒྱུན་ནས་ different look དང་ཨེག་སི་པེ་རི་མེན་ཊི་དགའ་བོ་ཡོད་ར། ཨ་ནི་འོ་འདི་གི་ different look དུ་བྱས། ཨ་ནི་ I think it's all mixed feeling at the end. ང་ mixed feeling དུ་བྱས་གཉིས་ནི་གཏུབ་པ་ཡོད། པར་ང་ཨེ་འདྲ་ད་གཏུབ་དགོས་ཡོད་འགྲོ་ཨེ་འདྲ་མེད་ད་ར། ད་འདི་ནས་ནི་ག་ལབ་རེད། ཕ་ནས་ནི་མ་འགྲིག་འགྲོ་ཕྱི་ཚང་མ་རུམ་ནང་ལྷག་དེ་ར་བྱས་ཅེས་མི་འདུག་ཨོ་ཊོ་ཤ་ལ་འབའ་ཤར་སྐྱ་སྐྲ་གཏུབ་ག་ཁྲིད་ར་ལས་ག་གོ་ཞིག་འགྲོ་མེད་ད། དང་པོ་ཉིད་ཤར་སྐྱ་སྐྲ་གཏུབ་ག་ཁྲིད་ར། It's just new me, new, you know, new research ཕྱིན་འདུག everything, it's gonna be fine བསམ་སོང་། ང་ཁ་ན་ན་དེ་ལཱསི་ངེད་ཀྱི་ལཱསི་པེ་ཇེན་ཊི་འགྲོ་དང་ངེད་ཀྱི་ལཱསི་གོལ་འགྲོ་ད་མ་རེད། You know, ཨ་ནི་ there's so many opportunities there. ད་གི་འགྲོ་དཔེ་ཡོང་གི་ཡོད་རེད། ཨ་ནི་ it's just you need a right person, you know, right opportunity. ག་རེ་ཡིན་ན་ཚང་མ་འདི་གཅིག་དགོས་རེད། ཨ་ནི་ཡ་ཊའི་འདི་ཕར་བཤད་དེ་ག་ style, new style. ཨ་ཧ། ནམ་རྒྱུན་ང་ཚོ་ག་ལབ་རེད། ང་ཚོ་སྐྲ་ དམིགས་བསལ་གྱི་བུད་མེད་ལ་ཡིན་ཟེར་ན་ང་ཚོ་ད་སྐྲ་དེ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་ར། རེད་རེད། སྐྲ་ང་ཚོ་གི་ད་སྐྲ་དྲ་ཡ་འགྲོ་ཡིན་པ་ཡིན་ན་ཐག་གཅོད་ཆེན་པོ་འགྲོ་རྩིས་ད། Big decision ར། ཨ་ནི་འདི་རྒྱབ་ལོགས་ལ་བསམ་བློ་མང་པོ་བཏང་དགོས་རེད་ལི་ད། ད་དཔེ་འདྲ་ཡིན་ན་དེ་འདྲ་དངོས་ནས་གཅིག་ནི་ད་དངོས་ནས་ག་ལ་དྲ་ཡ་གི་བསམ་བློ་འགྲོ་ཡོད། ཡ། ང་ཚོས་ཨ་ནི་འདི་Miss Global འདི་བྱེད་ར་ཨ་ནི་མིག་སི་ཆ་འདི་ཕར་བྱས་བྱས། སྤྱིར་བཏང་འོ་དེ་ཡོད་རེད། ང་ཚོ་དམིགས་བསལ་གྱི་བུད་མེད་ལ་ཡིན་ན་ད་ཅིག་སྐྲ་དྲ་ཡ་དང་ཚོ་ལ་ཐག་གཅོད་ཆེན་པོ་འགྲོ་རྩིས་ཀྱི་ཡོད་རེད། ག་འདྲ་རེད། སྐྲ་བུ་མོ་གི་རྒྱན་ཆ་སྐྲ་རེད་ལབ་ཡོད་དོ། ད་ངས་ཧ་གོ་སོང་། རྨོ་མོ་ཡིས་ལབ་ཡོད་ད། ངའི་ཨ་མ་ཡིས་ང་སྐྲ་རིང་པོ་ཡོད་གི་རེད། སྐྲ་མ་གཏུབ་མ་གཏུབ་ལབ་ཡོད། ཁ་ཅིག་ལ་I think my mom ཁ་ཅིག་མོ་རང་སྐྲ་སྲ་ཐུབ་མི་འདུག་ཨ་མ་ལགས་མོ་རང་སྐྲ་སྲ་ཐུབ་གོ་མོ་རང་། ད་ང་ཚོ་བུ་མོ་ངའི་སྤུན་ཀྱག་བུ་མོ་ང་དང་ངའི་སྤུན་ཀྱག་བུ་མོ་ང་གཉིས་ཀ་སྐྲ་རིང་དྲགས། ང་ཚོ་གཉིས་རིང་དྲགས་ར། ཨ་ནི་སྐྲ་མ་གཏུབ་མ་གཏུབ་རྐྱང་རྐྱང་ལབ་ཡོད། བུ་མོ་རྒྱན་ཆ་སྐྲ་རེད་སྐྲ་རེད་ལབ། ངས་ལབ་པ་སྐྲ་རིང་པོ་སྐེད་པ་བར་ལ་ན་ང་འདི་ཁྱོད་ཆང་ས་རྒྱབ་ལབ་ཡོད་ར། ང་འོ་འདི་གི་སྐྲ་ཕར་བཞག་ལབ། སྐྲ་ཅིག་ལས་དོ་ཨེ་འདི་སྐྲ་བུ་མོ་སྐེད་པ་བར་ལ་ན་ནི་ད་ཆང་ས་རྒྱག་རེ་ཌི་རེད་དོ་ཨེ་འདི་རོ་ཅིག་ང་གོ་མྱོང་། འོ་འདི་འདྲ་འགྲོ་བྱེད་ཡོད་རེད། ཨེ་འདི་རོ་ཅིག་ཨེ་འདི་ད་ཧ་གོ་སོང་། ང་གོ་མྱོང་ཉེ་མ་ད་སྐེད་པ་བར་ལ་ན་ད་ཆང་ས་རྒྱག་ད་རེ་ཌི་རེད་ལས་ཅིག་སྐྲ་ལྷེ་མ་ལ་ཡ་ད་ཅིག་ཡོད། འོ་ནི་དང་འོ་འདི་ངའི་ཨ་མ་ཀྱ་ཀྱ་ཅིག་ད་ང་ཆང་ས་ང་རྒྱག་ཡིན་མེད་སྐྲ་ཕར་བཞག་ཡིན་ལབ། དངོས་གནས་རེད་པས། ཆང་ས་རྒྱག་མ་རེད་པས་དྲན་ན། ཆང་ས་རྒྱག་ལ་ད་ཁག་མི་འདུག་ད་ལྟ་ད་མེན་ཁ་ན་ང་རང་གི་ད་ལྟ་གོལ་པར་པོས་ཁ་ཤས་ཤིག་ཡོད། དེ་ལ་ཕོ་ཀ་སི་ཡིན། ཨོ་བི་སི་ལི་བུ་ཡག་པོ་ཞིག་རག་ན་ཨ་ནི་ལས་དེ་རྒྱག་ད་རྒྱག་ར་ཤི་མེད་ཆང་ས་ལ་ད། རེད་རེད་རེད། དཔེ་དྲན་ལ་ད་ང་ཚོ་དེ་འདྲ་ང་ཚོ་གི་ཨ་ཧ་མོ་མེན་ཊི་འདི་གའི་ནམ་རྒྱུན་ང་ཚོ་གི་ཐིམ་འགྲོ་དེ་འདི་རེད། Dream, Hope, Ideas ཟེར་བྱས། དཔེ་དྲན་ལ་དེ་འདྲ་སོ་སོ་ལ་གོལ་མང་པོ་ཡོད་གསུང་གི་འདུག་ཉི་མ་ཨིན་ཊར་བིའུ་ཅིག་ནང་ལོགས་ལ་གོལ་གང་མང་མང་དགོས་རེད་གསུང་གི་འདུག་དཔེ་དྲན་ལགས་ཀྱིས། དཔེ་དྲན་ལ་སོ་སོ་གི་རྨི་ལམ་འགྲོ་དེ་ག་རེ་ཡིན་པས། ང་ལ་དྲང་པོ་ཞིག་ཡ་ཡོད་ཨེ་འདི་རང་བྱེད་དགོས་ཡོད་འགྲོ་ཅི་མེད་ར། ང་ག་རེ་ཡིན་ལབ་ན་ང་ལ་ཨོ་པོར་ཅུ་ནི་ཊི་ག་རེ་རག་ན་ང་བྱེད་ཀྱི་ཡོད། You know, even it's a low ཆུང་ཆུང་ནས་སི་ཊར་ཊི་བྱས་ན་ཡང་མིན་ན་མཚམས་མཚམས་ཆེན་པོ་རག་ཡང་འདི་ནེག་སི་ཊི་དེ་ཆུང་ཆུང་རག་ཨེ་འདི་ད་ག་ཅི་མེད་ར། ཨོ་པོར་ཅུ་ནི་ཊི་ག་རེ་རག་ན་མིག་བཙུམ་ནས་བྱེད་བཞག་གི་ཡོད། ཊ་རའི་བྱས་ག་རེ་སྐུ་བརྗོད་མ་རེད། You know, sometime it works, sometime it doesn't, but doesn't mean life stop བྱས་ཡོད་ཆགས་པ་མ་ར། ཨ་ནི་ང་རང་འགྲོ་བྱས་ན་ཨེག་ཊི་རེ་སི་བྱས་པའི་འདོད་པ་ཡོད། ཉི་མ་ཆུང་ཆུང་ནས་ཨ་ནི་ངའི་ཨ་མ་ལ་ངའི་ཨིན་སི་ཌེན་ཊི་ལ་ང་ལ་སྐད་ཆ་གཉིས་ཡོད་ཨ། ལེ་ཝལ་དེ་དེ་ཆུང་ཆུང་ནས་ད་ལྟ་དང་ནས་ཆུང་ཆུང་ང་I think ང་ལོ་4་5་འགྲོ་བཞིན་ང་ཌེན་སི་ལོ་འཛིན་གྲྭ་ལོ་6་ནས་ང་ཌེན་སི་སྤྲད་འགོ་བཙུགས་ཡིན། ང་ཧིན་དི་ཌེན་སི་ཡ། ཆུང་ཆུང་ནས་ང་ཡ་ང་བོད་གཞས་དགའ་བོ་ཡོད་ད། ཨེ་འདྲ་མ་ད་ཡང་བོད་གཞས་འཁྲབ་ཀྱི་མི་འདུག་བསམ་གི་རེད་མི་འདུག་ཟེར། ང་སློབ་གྲྭ་ཡོད་ག་དུས་གཟུགས་པོ་རིང་པོ་ཡོད་རེད་ང་། སློབ་གྲྭ་གཞན་པ་བུ་མོ་ཟེར་ན་གཟུགས་པོ་རིང་པོ་བྱས་རེད། ཨ་ནི་དེ་སྟོབས་ཆེན་པོ་རེད་ཆ་ལ། ཨ་ནི་བོད་གཞས་ནང་ལ་ག་ལབ་རེད། ང་ཞ་ཡི་ཁོ་རང་མི་འདུག་ཡིན་ན་ང་ནམ་རྒྱུན་ནི་སློབ་གྲྭ་གི་ཨིན་སི་ཊུ་མེན་ཊི་ནང་ཡོད། ང་ཕུ་ལུཊ་བཏང་ངེ་རླུང་བུ་བཏང་ངེ་ལ། ཨ་ནི་ག་ལབ་རེད། གཞས་ནང་ལ་ང་ལ་ཞ་ཡི་ཁོ་རང་མི་འདུག་ར། བོད་གཞས་འཁྲབ་ད་ཡི་ལེགས་མི་འདུག་ཅིག་ཡོད་ར། ཨ་ནི་ཚང་མ་སློབ་གྲྭ་ལ་ཡིན་ན་སློབ་གྲྭ་ག་འདྲ་ཡོད་ཧ་གོ་ཡ། ཨ་ནི་བུ་མོ་གཅིག་གཉིས་ཡག་པོ་འཁྲབ། ག་ལབ་རེད། གཞས་འཁྲབ་དུས་བོད་གཞས་ག་དུས་འཁྲབ་དུས་མི་གུ་རུབ་འདི་རང་རེད་ད། ང་ཚོ་ལ་ཨོ་པོར་ཅུ་ནི་ཊི་ར་ང་ར་ཡོད་ར་མཐོང་ད། ཨ་ནི་I think ང་བི་ཡོང་དེ་རང་ཡིན་ག་རེ། ཨ་ནི་རླུང་བུ་འགྲོ་བཏང་། ཨ་ནི་ང་ཚོ་འགྲན་བསྡུར་འགྲོ་དུས་དུས་དེ་ང་འགྲོ་གཏོང་དེ་འདྲ་ཨིན་སི་ཊུ་མེན་ཊི་ནང་རྐྱང་རྐྱང་ཡོད། ཨ་ནི་I think ང་ཧིན་དི་གཞས་རྐྱང་རྐྱང་ལྟ་བསྡད་ཡོད། ཧིན་དི་གཞས་རྐྱང་རྐྱང་ལྟ། མུ་བི་རྐྱང་རྐྱང་ལྟ། I'm so into it. མུ་བི་འདི་ཚོ་ད་ཧིན་དི་གཞས། Even མུ་བི་འཁྲབ་ཡ་གཅིག་པོ་ཞིག་མེད། But behind the camera also ང་ཡོད་ཨིན་ཊེ་རེ་སི་ཊེཌ་ཡོད། ཨ་ནི་ང་རང་ཆུང་ཆུང་ངའི་ཆུང་ཆུང་གི་དུས་ཨ་མ་ཨིན་ཌི་ཡན་ཨའི་ཌོལ་དེ་བས་དར་གོ་དེ་དུས་ཨིན་ཌི་ཡན་ཨའི་ཌོལ་དར་གོ་ངའི་ཨ་མ་ལ་ཡིན་ལ་ཡིན། ང་གཞས་བཏང་པ་ཞིག་ངའི་ཨ་ནི་ཡིས་ཀྱག་ཀྱག་བྱེད་ཁྱོད་དཔེ་སྙན་པོ་འདུག་ཀུན་སྤྱོད་ཨིན་ཌི་ཡན་ཨའི་ཌོལ་འགྲོ་དགོས་ལ་ར། ཨ་ནི་ང་ཨ་མ་རང་ཀྱག་ཀྱག་བྱེད་ཡོད་རྐང་བཙུགས། ཨ་མ་དོ་ལོ་སྤྲིན་ནི་བསྡད་ས། ཨ་མ་ང་ཨིན་ཌི་ཡན་ཨའི་ཌོལ་འགྲོ། ང་མུམ་བྷེ་ལ་འགྲོ། ང་དེ་རིང་རང་ང་ཨེ་མི་ལ་མུམ་བྷེ་ལ་འགྲོ། ང་པིག་ཅར་ཨེག་ཊི་རེ་སི་བྱས་ཡིན་ལ། ང་ཚོ་ཨ་མ་ཆུང་ཆུང་ནས་གཅིག་ལབ་སོང་། ཨ་ནི་འོན་ཏེ་ད་ལྟ་ཡིན་ང་ཀླད་པ་ལ་བསྡད་ཤག་ཨིན་ལབ་སོང་། ཨེག་ཊི་རེ་སི་ཆགས་ཀྱི་མ་རེད་ལབ་སོང་། ག་ཅི་ལབ་ན་ང་ཚོ་རང་བཙན་ཡོད་མ་རེད་ལབ་སོང་། ཡིན་ན་ང་ཚོ་ཨིན་ཌི་པེན་ཌེན་ཊི་མ་རེད། ང་ཚོ་རེ་ཕུ་ཇི་རེད། ཨ་ནི་འོན་ཏེ་གིས་ཁྱོད་ཨེག་ཊི་རེ་སི་ཆགས་ཀྱི་མ་རེད་ལབ་སོང་། འདི་གཅིག་བྱས། ང་ཆེན་པོ་ཆགས་དུས་ངས་ག་ལབ་རེད་རྨོ་མོ་ལ། ཨ་ནི་སིན་སི་ངེད་ཀྱི་you know ང་ཚོ་ནང་མི་ལ་we have been through a lot. ང་ཚོ་གི་golden spoon དང་silver spoon ནི་འདི་འདྲ་སྐྱེ་རྒྱུ་མ་རེད། ང་middle class ནི་ཡིན། ང་ཚོ་དཀའ་ལས་ཡོད་ཡོད་ལ་ཡོད་ཡིན། དེ་ནས་you know and I have seen it. ངེད་ཀྱི་པ་ཕ་མ་སི་ཊྲ་གལ་ང་རང་མཐོང་མྱོང་། ངེད་ཀྱི་རྨོ་མོ་སི་ཊྲ་གལ་མཐོང་མྱོང་། ཨ་ནི་ག་ལབ་རེད། ང་སྔོན་མ་ད་སློབ་གྲྭ་ཧའི་སི་ཀུལ་ཚར་དུས་ག་དུས་ཨ་ནི་ང་རང་གི་གནམ་གྲུ་རང་འགྲོ་ཡ་འདོད་པ་ཡོད། གནམ་གྲུ་ cabin crew, air hostess བྱས། Flight attendant བྱེད་འདོད་པ་ཡོད། Flight attendant ག་ཅི་ལབ་ན་དང་པོ་ཉིད་ནས་ངས་ག་རེ་བསམ་སོང་། I could continue my study, but at the same time ང་སྔོན་མ་ནས་དཔེ་ཆུང་ཆུང་ནས་ང་ཨིན་ཌི་པེན་ཌེན་ཊི་ཡིན། དཔེ་ཨིན་ཌི་པེན་ཌེན་ཊི་ཅིག་ཡོད་ར། ག་ལབ་རེད། འཛིན་གྲྭ་ཧའི་སི་ཀུལ་ཁོ་རང་ནས་ནང་མི་ལ་ཞེ་དྲག་ག་ལབ་རེད། པེ་ཤ་སློང་ཡ་དགའ་བོ་མེད། ག་རེ་ཡིན་ན་སོ་སོ་སོ་རང་བྱེད་ཡ་ཅིག་ཡོད་ར། ཨ་ནི་ཧའི་སི་ཀུལ་ཚར་བ་དང་ཨ་ནི་ཀོ་ལེཇ་ཕི་དང་མང་པོ་སྤྲད་འོ་ར། ཨ་ནི་འདི་ངས་ཕ་མར་རྙོག་དྲ་བཤད་ང་ཚེར་སོང་ར། ཨ་ནི་འོ་འདི་གི་ངས་ག་རེ་ཌི་སའིཌ་བྱེད་ཡིན། ངས་འདི་གི་སྤོ་བོ་གྲོངས་རེད་དེ་ཉིན་མོ་དེ་ལ། ཨ་ནི་I think ངེད་ཀྱི་སྤོ་བོ་གྲོངས་དུས་ཀྱི་མ་གྲོངས་སྔོན་ནས་ལཱསི་ཝིཤ་དེ་ཁོ་རང་ལ་ཀར་བྱིན་ཡོད་ད་ལ་སོ། You know, ངེད་ཀྱི་ཨ་ནི་ཚང་མ་གི་ཀོན་ཊི་བིའུཊ་བྱས་བྱས་ན་ཨ་མ་ཀོན་ཊི་བིའུཊ་བྱས་ཨ་ནི་ཀར་བྱིན་ཡོད་རེད། ཨ་ནི་ཌེཌ་ཀར་དེ་བཏང་བྱས་ནས་མང་པོ་འབྲེལ་ར་ཡོད་མ་རེད། But still that when he passed the ཀར་དེ་ཡོད་ར། ཀར་དེ་ནང་ལ་བཞག་དེ་ར་ཉི་མ་རྟག་པར་རྨོ་མོ་ངུ་དོ། You know, just མཐོང་ར། ཨ་ནི་ཁ་ཅིག་ང་ཚོ་ཌེཌ་པཱ་ལགས་པ་ཤོད་མ་རེད། བུ་གཅིག་རང་བྱས་ནས་བུ་མོ་བཞི་ཡོད་ར། And then པཱ་ལགས་གྲོངས་དུས་ག་དུས་ག་རི་དེ་ང་ཚོ་མདུན་ལ་བཞག་དེ་ར་རྨོ་མོ་སྙིང་རྗེ་ངུ་ར་ག་རི་དེ་བཙོང་ར། And the money that they ང་ཚོ་རག་རྒྱུ་བྱོས་ག་རི་བཙོང་རྒྱུ་བྱོས་ར་ངའི་ཨེ་ཇུ་ཀེ་ཤན་ལ་བེད་སྤྱོད་བཏང་རེད། ང་ཡིན་ན་ང་ཌི་པི་ལོ་མ་བྱས་ཡོད། དེ་ཨེ་ཝི་ཨེ་ཤན་ཨིན་ཌས་ཊི་རི་ནང་ད་ hospitality travel, aviation hospitality travel industry ནང་ང་ཌི་པི་ལོ་མ་བྱས། དེ་ནང་ལ་པེ་ཤ་འགྲོ་སོང་མང་པོ་འགྲོ་སོང་དེ་པུ་ར་བལྟས་བྱས་ཡིན་ར། ང་རང་གནམ་གྲུ་རང་ལས་ཀ་བྱས་འདོད་པ་ཡོད། ཁ་ཅིག་ན་གནམ་གྲུ་ངས་གར་གཏོང་སོང་། Obviously ནམ་པ་དང་པོ་ང་ཊ་རེ་ཝལ་བྱས་དགོས་པ་ཡོད་ར། གཉིས་པ་དེ་it's a quick money, you know. པེ་ཤ་ཡག་པོ་བསགས་ཐུབ། དུས་ལོ་དེ་འདྲ་ཆུང་ཆུང་ཞིག་ལ་ང་ཚོ་ if I'm talking about back in days like 2016 དང་7, 2015 དུ་བར་སྐད་ཆ་བཤད་ཀྱི་ཡོད། མི་དེ་ཚོ་མཱས་ཊར་དང་MBBS ག་ཅིག་གྷ་རེ་ཇུ་ཨེཊ་ག་རེ་བྱས་ན་དོ། Basic salary་20,000 བ་ཤོད་མ་རེད། རྒྱ་གར་སྐད་ཆ་རྒྱ་གར་གྱི་དོ་20,000, 25,000 དེ་འདྲ། ངེད་ཀྱིས་ང་ལ་ guest relationship hotel ནང་ལ་དང་པོ་ཉིད་ནས་ part time job ཟླ་བ་6་རིང་ག་ཕྱིན། Just to get experience, but my main purpose is aviation industry ར། ང་ཧོས་པི་ཊ་ལི་ཊི་ནང་ལས་ཀ་བྱེད་དུས་I think I'm very people person. ང་པི་པལ་པར་སན་ནམ་རྒྱུན་ནས་མི་ཡོང་དུས་སྐད་ཆ་བཤད་འཆམ་པོ་བྱས་ཨེ་འདྲ་ཡོད། ཁ་ཡང་མཚམས་མཚམས་གཏོང་མ་ཧ་ལ་ན་ཁྱེད་ཀྱི་པར་སོ་ནེ་ལི་ཊི་ཁ་ཁ་ཞིག་ཨོ་བོ་ཤུ་ས་དོ་རོ་ཞིག་མཐོང་ང་བཞག་མི་ཚང་མ་ཨོ་མོ་ད་ཁོ་སྐད་ཆ་བཤད་ཀྱི་རེད། དེ་པར་སོ་ནེ་ལི་ཊི་དེ་དཔེ་བོ་ཤུ་ས་རོ་ཞིག་ཡོད་རེད་ཅིག་ཡོད་ར། སྙིང་རྗེ་དེ་ཨེ་འདྲ་རོ་ལས་བྱ་བ་ང་ཨེ་འདྲ་ཆེ་ཆུ་ནི་མེད། ང་དཔེ་ཕ་རེན་ཌ་ལི་ཡོད། ང་དཔེ་ཁ་ལ་རེད། Once you know me, you love me, I'm sure. ང་ཨེ་འདྲ་པར་སན་ཅིག་ཡིན། ཨ་ནི་ཧོས་པི་ཊ་ལི་ཊི་ཨིན་ཌས་ཊི་ནང་ཟླ་བ་6་ལས་ཀ་བྱེད་དུས་དང་པོ་ཁོ་རང་སེ་ལ་རི་28,000 རག་སོང་། དཔེ་དགའ་སོང་། You know, it's a huge, you know, and་28,000 ནས་8,000ང་རང་བཞག་ཡིན། 20,000 རྨོ་མོ་ལ་སྤྲད། ད་ཨེ་འདྲ་བྱེད་ཡིན། ཁ་ཅིག་ལ་ང་ས་ཆ་ཅིག་ལ་བྱེད་རེད། ས་ཆ་འདི་ལ་I think it's very corner resort འདྲ་བོ་ཅིག་ལ། You know, very ཁུག་ཀྱོག་འགྲོ་སོང་བཏང་ཡ་མེད་རྒྱུ་རུ་ཅིག་ཡོད་ས་ཆ། ཨ་ནི་ང་ཆུང་ཆུང་ལ་སྡོད་དུས་འགྲོ་སོང་གི་ཞེ་དྲག་བཏང་དགོས་མེད་རུ་ད། ཨ་ནི་འོ་འདྲ་འདྲ་བོ་ཅིག་ལ་བྱེད་དུས་ཨ་ནི་མཇུག་ལ་ཟླ་བ་6་གཞུག་ནས་ང་ག་རེ་ཕིལ་སླེབས་སོང་། Sometime ང་ག་རེ་བསམ་བློ་གཏོང་གི་འདུག་ལབ་ན་ང་གྷོ་རོ་ཐི་ཆགས་ཡིན་མི་འདུག་ང་ཉོབ་ཀྱི་འདུག་ས་ཆ་གཅིག་ལ་བསྡད་ཉོབ་ཀྱི་འདུག་ང་གྷོ་རོ་ཐི་བྱས་ང་སྦྱང་ཡ་དང་དཔེ་འདོད་པ་ཡོད་ན་ང་ལ་དཔེ་ཨིན་ཊ་རེ་སི་ཡོད། ཨ་ནི་I think aviation industry ལ་ང་དཔེ་འདོད་པ་ཆེ་རེད། ཨ་ནི་ང་ས་ཆ་པོ་ཟི་ཤན་ད་ལྟ་གཉིས་ནས་བསྡད་རྒྱུ་དེ་ལ་ང་གྷོ་རོ་ཐི་ཆགས་ཐུབ་མི་འདུག I was fine, I was doing great, you know, money is good, ཚང་མ་ཡག་པོ་འདུག but ང་ད་ག་རེ་ལས་བྱོས་ད་ནེག་སི་ཊི་ག་རེ་ཅིག་གི་ཅི་མི་འདུག excitement, you know. ཨ་ནི་ངས་ལས་ཀ་གཡུག་ནས་ལས་ཀ་གཡུག་ར་ང་ཨེ་ཝི་ཨེ་ཤན་ལ་རང་འཇགས་འགྲོ། ཨ་ནི་I think Galileo computer ཁ་ཅིག་དེ་ཀོར་སི་དེ་པུ་ར་བྱས། ཨ་ནི་ང་སར་ཊི་ཕི་ཀེཊ་ལེན་དགོས་ཐུག་ཁ་ཅིག་ན་obviously ང་རང་ནང་མི་གི་པེ་ཤ་མང་པོ་བཏང་ཡོད་རེད། And it's a huge responsibility སར་ཊི་ཕི་ཀེཊ་ལེན་དགོས་ཡ་རོ་རེད། སར་ཊི་ཕི་ཀེཊ་ལེན་བྱས་ཨ་ནི་the first thing ངས་ན་ངེད་ཀྱི་air hostess བྱེད་ཀྱི་ལབ་དུས་flight attendant བྱེད་ལ་ངའི་རྨོ་མོ་ལ་སྐད་ཆ་བཤད་ར། My grandma was not happy. ངའི་རྨོ་མོ་དགའ་མ་སོང་། ཁ་ཅིག་ན་ན་ང་ཚོ་གི་རྨོ་མོ་གི་ད་ཨམ་ཅོག་ལ་གོ་ཡ་དང་མཐོང་ཡ་ལ་གནམ་གྲུ་ལས་ཀ་བྱེད་བུ་མོ་ང་ཚོ་བུ་མོ་ཁ་ཤས་ཤིག་གནམ་གྲུ་ལས་ཀ་བྱེད་ཡིན་ནོ་བྱེད་ཡིན་ལབ་ནས་ཆགས་ཡོད་མ་ར། སོ་རྨོ་མོ་གི་བསམ་པ་ཨོ་ད་ང་འོ་འདྲ་འདྲ་བོ་ཆགས་ཀྱི་རེད། སྦེང་ལོར་ལ་ལྷག་གི་རེད་ཡིན་ནོ། ཨ་ནི་སྙིང་རྗེ་ཨེ་འདྲ་ལྷག་ར་ལས་ཀ་མ་ར་ཨ་ནི་པར་ཊི་འགྲོ་འགྲོ་འཕྲོ་བརླག་འགྲོ་གི་རེད་འགྲོ་བསམ་ནས་སྙིང་རྗེ་ཞེ་སྐྱོ་ར་ཤག Momo have no idea ང་ག་ཚོད, you know, I have researched it, I worked so hard for this, you know. ཨ་ནི་ང་ཧ་གོ་ག་ང་རང་ཕེ་མི་ལི་ག་ནས་ལེན་པ, you know. ཨ་ནི་རྨོ་མོ་དང་སྙིང་རྗེ་ད་ཆ་ཡི་མ་རེད་ག་ཡི་མ་རེད། གཞན་པ་བྱེད་གཞན་པ་བྱེད་ཤི་མ་ཤི་ལ་ས་པ་ང་ཡོད་ཡོད་ཨུ་ཟི་ག་ཡིན་ན། And after graduated, I think I went to two interview. First interview ཁོ་རང་ནང་སེ་ལེག་བྱས་སོང་། But due to ང་དང་པོ་ཉིད་ Indian passport ཡོད་མ་ར། ཨ་ནི་འོ་འདི་ང་རི་ཇེག་བྱས་སོང་། ཨ་ནི་ no, དང་པོ་ནས་ངས་འཇོག་ཚར་སོང་། Indian passport མ་རེད། དང་པོ་གི་ང་ག་རེ་ ངེད་ཀྱི་pronunciation ནོར་རེད། ད་first interview pass བྱས་རེད། Second interview ཁོ་ལྡི་ལི་ལ་call བྱས་ཟེར་ར། ཨ་ནི་ངེད་ཀྱི་ག་ག་རེད། ནང་མི་ག་རེ་བྱེད་ཀྱི་ཡོད་ལབ། Dad and mom ག་རེ་བྱེད་ཀྱི་ཡོད་ལབ། So basically sweater business བྱེད་ཀྱི་ཡོད་ལབ་ཀྱི་ར། ད་ང་ཚོ་བོད་པ་ཐོག་ནས་ན་sweater business ལབ་ཀྱི་ར། སོ་ར་བཙོང་གི་འགྲོ་ལབ་ཀྱི་ཡོད་ང་ཚོ། སོ་ར་བཙོང་གི་འགྲོ་ལབ་ཡོད་ར། ཨ་ནི་ངེད་ཀྱི་ཨེ་ལ། Sweater business བྱེད་དགོས་ལབ། What ལབ་ས། ད་sweater business བྱེད་དགོས་ལབ་མ། ཨ་ནི་སྐྱེ་དམན་དེ་ལབ་ས། ག་རེ་ཡིན། Oh, you mean sweater business ལབ་ས། I'm like, oh, བསམ་པ་ཅིག་ད་ཚ་མྱངས་བསམ་ས། And then I was like, yeah, འདི་ནས་ཁོ་རང་གཅིག་ཡོད་ར་continue བྱས་ཡོད་ད་ཉན་ནས་ཡང་། ནི། I think the second round I didn't make it. But again, I didn't stop. I went to another interview. དེ་ནས་ནི་interview crack བྱས་སོང་། ང་last ལ་interview གསུམ་རག་ར། ཨ་ནི་གནམ་གྲུ་གསུམ་ནང་ལ་ང་ཚུད་དུས་དགོས་དུས་ག་རེ་བྱེད་ད། ང་ཚོ་བོད་པ་ལ་མོ་རྒྱག་དགའ་བོ་ཡ། མོ་རྒྱབ་བྱེད་པ་ག་འདི་ཡག་ག་འདུག་ལ་ར། ཨ་ནི་ཁོང་ཚོ་གིས་ང་ལ་Spice Jet བདམས་སོང་། ཨ་ནི་Spice Jet དེ་ང་དཔེ་ཡག་པོ་བྱུང་། ག་ཅི་ལབ་ན་ང་གནམ་གྲུ་obviously ང་ལས་ཀ་བྱེད་ར། At the same time, I was a brand ambassador. ག་གནམ་གྲུ་གི་you know, front page ལ་January ང་ཚོ་ལ་cover page ཡོད། Magazine cover page ཡོད་ར། འོ་གནམ་གྲུ་in flight ལ་ང་ཚོ་cover page ཡོད། I was there January, February, March པུ་ར་ལ་ང་ཡོད་རེད། February དང་ནང་ལོགས་ལ་ཁ་ལ་ཁོང་ཚོ་གི་merchandise དང་ག་རེ་ཡིན་ན་ad བྱས་དང་ང་ལ་གང་ཟག་འདི་ནང་ལ་part བྱས་ཡོད་རེད། I'm grateful. ང་ཁ་ལ་རེད། Spice Jet ལ་ལས་ཀ་བྱེད་བཞིན་grateful ཡིན། But only the regret is last minute ད་ང་དེ་ལ་ཨ་རི་སླེབས་ཕྱིན་ནས་you know ང་དེ་ཡ་གི་འཆར་གཞི་མེད་ཉིན་ནས་ད་འོ་འདི་ང་དགོངས་པ་ཡག་པོ་ཞུ་ཡ་རག་མ་སོང་། འོ་འདི་only regret, but yeah འོ་འདི་བྱས་ནས་འོ་འདི་ཡིན་story ད། ད་འདི་ཚོ་གཉིས་གཅིག་པོ་ཅིག་གཅིག་གི་ར་ཨ་མ་གི་refugee ཆགས་ཡོད་མ་རེད་ལབ་ཡ་བྱས། རྨོ་མོ་གི་oh no ང་ཚོ་ཡོང་སྲིད། རྨོ་མོ་is the same thing, you know, refugee རེད། ང་ཚོ་ཆགས་ཡོད་མ་རེད་ལབ་ཡ་བྱས་ར། So this is the story. ཝ། ད་ལྟ་ལྷ་སྒྲོན་གྱིས་འདི་གསུངས་དུས་ད་ལྟ་རྨོ་ལགས་ཀྱིས་ཡོང་མ་རེད་ལབ་དུས་ད་ཁྱེད་རང་ཆགས་ར། ཆགས་པ་མ་ཟད་ད་ལྟ་Spice Jet ནང་ལོགས་ལ་ད་brand ambassador རུ་ཆགས་རེད། ད་ད་ལྟ་ཨ་མ་ལགས་ཀྱིས་ཁྱེད་རང་ལ་ལྟད་མོ་འཁྲབ་ཡ་ཡོང་མ་རེད་འདི་འདྲས་གསུང་གི་འདུག་ད་འདི་ཁྱེད་རང་གི་dream ཅིག་རེད་པ། ག་འདྲས་རེད། ལྟད་མོ་འཁྲབ་ཡ་རེད་པ། ལྟད་མོ་ད་ང་རང་འདོད་པ་ཡོད་ར། But I never try, to be honest. ང་ནམ་རྒྱུན་ནས་music video རུ་དང་act རུ་བྱེད་ཀྱི་ཡོད། You know, all this ཆུང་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 basic, but I got this movie opportunity. ང་ཧི་དེ་ལ་ད་movie ཅིག་གི་ཅིག་རག་སོང་ར། ཨ་ནི་ད་ག་ལ་རེད། སོ་སོ་དང་པོ་ཉིད་ཏིས་ཤེས་སོང་། ག་ཅི་ལབ་ན་movie སླེབས་སོང་ར། Script བཏང་ཤག་ཨ་ནི་ང་ལ་video call བྱས། Script འདི་རེད་ལབ་སོང་། ང་བྱེད་ཐུབ་མ་སོང་། མཇུག་ལ་ཅིག་try བྱས་ར། ང་དུས་ཚོད་རྫོགས་ཚར། You know? ང་ཚོ་ནིའུ་ཡོག་you know དཔེ་busy རུ་ཆགས། ལས་ཀ་དང་ཅིག་ཡོད་ར། ག་ཡིན་ན་activity རུ་ད་དཔེ་busy རུ་ཆགས་བྱས་ར། ཨ་ནི་ཞེ་དྲག་focus བསྟན་མིན། But I'm sure that this year དཔེ་pretty much focus. ང་ཚོ་རྨོ་མོ་ཡིན་ནའི་she sees me ག་ན་ན་ང་གི་གནམ་གྲུ་མོ་fly བྱེད་དགོས་ར། ཨ་ནི་ངེད་ཀྱི་ཉི་མ་ཅིག་airport ལ་འགྲོ་དུས་དེ་ང་ལ་པར་ཡོད་ར། ངེད་ཀྱི་པར་ཨེ་འདྲ་བྱེད་ཡོད་ར། Check bag check in ལ་ཨེ་འདྲ་བྱེད་བསྡད་ཡོད། ན་རྨོ་མོ་ང་མཐོང་ར་གད་མོ་བཤད་བྱ་ལོ་སང་། Bag check in ལ་པར་རྒྱབ་ང་ཚོ་ཚང་མ་བསྟན་བྱེད་ཡོད། So yeah, I'm sure in future I'm gonna work on it. ང་ལ་plan དུ་ཡོད་ཁ་ཤས་ཤིག་ར། ཨ་ནི་འོ་འདི་ལ་work བྱས་ཡིན། And maybe ངའི་ཨ་མ་བས་one day ལས་ཀྱང་གོ་ན་སླ། My mom is already fine. ག་ཅི་ལབ་ན་ང་ད་ང་རང་ཡིན་ནའི་ཁོ་ལ་རེད། Shoot ད་འབྲེལ་བ་མང་པོ་བྱས། ང་རང་ཡིན་ནའི་Bhutanese ལབ་པའི་music video གཉིས་གསུམ་ཅིག་བཟོས་ཡོད། ཨ་ནི་Nepalese ལབ་པའི་show དེ་ལ་event ལ་ད་ག་བ་ཡིན་ན་opportunity ག་བ་རག་ན་ང་རང་ཡིན་ན་ང་རང་མིང་བསྟན་འཛིན་དཔལ་ལྡན་གཅིག་པོ་ཞིག་འགྲོ་གི་མ་རེད། ད་ཚང་མ་Bhutanese community ཡིན་ན་རེད། དེ་ལ་Nepalese community ཡིན་ན་ང་སྐད་བཏང་དགོས་རེད། I was a judge in the Miss Nepal North America here. དེ་ལ་ཡིན་ན་Miss Tibet ལ་སྐད་བཏང་དགོས་རེད་ར། ང་རང་མིང་གཅིག་པོ་ཞིག་མ་ཐོན། Miss Tibet་2017གྱི་རེས་ནང་ད་བོད་ཀྱི་མིང་ཞིག་represent བྱེད་ནི་you know ལུང་པ་དེ་འདྲའི་ནང་ད་ལྟ་འཛུལ་ཞུགས་བྱེད་ཡོད་ནོ། ད་opportunity ག་རེ་རག་ན་ང་grab བྱེད་ཀྱི་ཡོད་ནོ། It's even it's a small one, it's a big one, you know, as long as I can represent ལས་བྱ་ནི་འོ་འདི་རང་ཡིན། Wow། རེད། ང་ཚོ་མང་པོ་ཅིག་ཡིན་ན་ད་དམིགས་བསལ་གཞོན་སྐྱེས་མང་པོ་ཅིག་ད་གཅིག་ཁར་གཅིག་མ་འགྲུབ་བྱས་ན་ལམ་སང་give up བྱེད་ར། ད་དཔེ་སྟོན་ལ་ཡིན་ན་ད་ད་དུང་ཡིན་པ་ནས་try ག་རེ་ཡིན་པ་ནས་ལས་explore བྱེད་ཀྱི་ཡིན་ལབ་ཡ་གི་སེམས་ཤུགས་དེ་འདུག་ཨ། དེ་ནང་ལོགས་ལ། ཡ་ད་ང་ཚོ་སྐད་ཆ་ཡར་མར་མང་པོ་ཞིག་འཕྲོས་སོང་ར། ཨ་ནི་གཅིག་དེ་འདྲ་ཁྱེད་རང་ལ་ནམ་རྒྱུན་ཡར་མར་རྒྱབ་སྐྱོར་བྱེད་སྔོན་མ་ཁྱེད་རང་གི་interview འདྲ་ཅིག་ནང་ཡང་མཐོང་སོང་བསམ་སོང་། ཁྱེད་རང་གི་ཨ་ནེ་ལགས་རེད་པས། ཨ་ནེ་ལགས་ཀྱིས་ག་དུས་ནས་ཅིག་ འཇོན་གི་རེད། བྱེད་ཐུབ་ཀྱི་རེད་ཟེར་བྱས་ཁྱེད་རང་ལ་དཔེ་ཨིན་སི་པ་ཡར་བྱེད་ཀྱི་རེད་གསུང་གི་འདུག་I think, yeah, ངའི་ཨ་ནེ་རེད། ཨ་ནེ་ལགས་མཉམ་དུ་ཡོད་པས་ད། ཨ་ནེ་མཉམ་དུ་མེད་ར། ཨ་ནེ་ང་ན་འདི་གཞན་པ་དེ་ཡ་ཡོད་རེད་ར། But I don't think so. ཨ་ནེ་འདི་དཔེ་ཤའི་ཡོད་རེད། Camera shy, but she always push me. ང་ལ་པུཤ་བྱེད་ཀྱི་རེད་ད། There's nothing like ཁྱོད་བྱེད་ཐུབ་མ་རེད་མ་རེད། ཁྱོད་བྱེད་ཐུབ་ཀྱི་རེད། ཊ་རའི་བྱེད་དགོས་རེད། ཊ་རའི་བྱས་ནས་ཧ་གོ་རེད། ཕེལ་ཆགས་ན་ག་རེ་དགོས་ཤེས་མ་རེད། But at least your experience right there and next time you will do better ལབ་བྱས་ར། ནང་མི་ངའི་ནང་མི་དཔེ་སཔོར་ཊིབ་ཡོད་ར། Throughout ང་ནང་མི་དཔེ་སཔོར་ཊིབ་ཡོད། ཨ་ནི་they let me do what I want. ཨ་ནི་ང་ལ་ག་རེ་ཡིན་ན་སཔོར་ཊི་བྱེད་རེད། ཨ་ནི་དཔེ་པུཤ་བྱེད་རེད། Yeah, that's all. ཡ། ཨ་ནི་ཕེ་སྒྲོན་ལགས་ད་ང་ཚོ་སྤྱིར་བཏང་སྐད་ཆ་བཤད་མང་པོ་ཡོད་ས་རེད་ར། ཡིན་ནའི་ད་ཕེ་སྒྲོན་ད་ནོ་ཊི་ཕི་ཀེ་ཤན་ནས་མང་པོ་འབྱོར་གི་ད་ཕོན་ལ་བི་ཟི་བི་ཟི་འགྲོ་ཆ། ཨ་ནི་ཨིན་ཊར་བིའུ་ཏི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 ་སྤྲད་ཡོད་རེད། འདི་གི་ཁྱེད་རང་གིས་དེ་འདྲ་དེ་ཉམས་མྱོང་མང་པོ་བསགས་ཡོད་རེད། དེ་འདྲས་ཀྱི་བརྒྱུད་ནས་ང་ཚོ་དམིགས་བསལ་གྱི་བོད་པ་ནང་ལོགས་ནས་གཞོན་སྐྱེས་དེ་ཚོ་ལ་ཁྱེད་རང་གིས་སོ་སོ་གི་ཨེགས་པི་རི་ཡན་སི་སོ་སོ་གི་ད་ལྟ་བར་དུ་ཉམས་མྱོང་བསགས་རྒྱུ་དེ་ནི་ང་ཚོ་གཞོན་སྐྱེས་དམིགས་བསལ་གྱི་གཞོན་སྐྱེས་ལ་ཁྱེད་རང་གིས་མེ་སེ་ཇི་འདྲ་བོ་བྱེད་པས། མེ་སེ་ཇི་ལབ་ན་ད་འོ་འདི་རོ་ལས་རེད། གལ་སྲིད་ང་འདྲ་བོ་ཅིག་ད་ཨ་ནི་བོད་པ་སློབ་གྲྭ་ཀོ་ལི་གྷལ་གཞིས་ཆགས་ཆུང་ཆུང་ཅིག་ནས་ནི་དེ་འདྲའི་སླེབས་ཐུབ་ན། Obviously, why not you? ཁ་ཅིག་ཁྱོད་ཁ་ཅིག་བྱེད་ཐུབ་ཀྱི་མ་རེད། ཨ་ནི་everything possible ཚང་མ་བྱེད་ཐུབ་ཀྱི་རེད། If you believe, you know, སོ་སོ་ལ་ཕེ་ཐི་ཡོད་ན། སོ་སོ་ལ་བི་ལིབ་བྱེད་ཀོན་ཕི་ཌེན་ཊི་ཡོད་ན། Most important, compassion in your heart, you know, འོ་འདི་ཚོ་ཡོད་ན་བྱེད་ཐུབ་ཀྱི་རེད། ཨ་ནི་ག་རེ་ཨོ་པོར་ཅུ་ནི་ཊི་རག་ན་ཊ་རའི་བྱེད། ཨེ་འདྲ་བྱེད་མ་ལབ། ཨོ་ངེད་ཀྱི་གོལ་འདི་འདི་རང་ཡིན། ང་འདི་རང་ཆགས་དགོས་ཡོད་ཟེར་ནོ། But sometime ག་རེ་ང་ཚོ་ཆུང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 ་འགྲོ་ན་ཨ་ནི་last at the end, you know, ང་ཚོ་རིཆ་བྱེད་ཀྱི་རེད་ད་སོ་སོ་གོལ། ཨ་ནི་never give up. ཨ་ནི་འོ་འདི་རང་ཡིན། མེ་སེ་ཇི། ཡ། གཞན་པ་དམིགས་བསལ་ལྷག་པ་བྱུང་ཟེར་ཕེ་སྒྲོན་ལགས། ལ། གཞན་པ་ལྷག་པ་འདྲ་བྱུང་ཟེར། གཞན་པ་སོ་རི་ག་ལབ་པས། གཞན་པ་དམིགས་བསལ་ལྷག་རྒྱུ་དེ་འདྲ་ཁྱེད་རང་བཤད་ཡི་འདོད་པ་ཡོད་པ་བྱས་ལྷག་རྒྱུ་དེ་འདྲ་བྱུང་ཡོད་ན། I think this is pretty much. ཨ་ནི་རོ་དྲི་བ་རང་ལ་ཡང་དྲི་བ་འདྲ་ཡོད་ན་ཡང་ངས་ལན། དམིགས་བསལ་གྱི་དེ་འདྲ་ཨི་ཝན་ཁྱེད་རང་ལ་ད་དངོས་སུ་རྒྱ་ནག་གཞུང་གི་པེ་རེ་ཤར་སླེབས་པ་དང་དེ་ཚོ་ཁྱེད་རང་ལ་དངོས་སུ་ཉམས་མྱོང་བསགས་ཀྱི་དེ་བྱུང་ཡོད་ར། འདི་ནི་ཁྱེད་རང་དམིགས་བསལ་ལེ་སན་འདྲ་བོ་ཡང་དམིགས་བསལ་འདྲ་བོ་ག་རེ་བྱུང་སོང་། I mean, pressure རུ་ད་ཡོད་དྲང་པོ་བཤད་ར། སྔོན་མ་ནས་ཨེ་འདྲས་གོ་བསྡད་ཡོད་རེད། ང་ཚོ་ཨེ་འདྲས་ཡོད་རེད་ཡོད་རེད། པར་ང་རང་ལ་ཨེ་འདྲས་བྱུང་རྒྱུ་རུ་གང་ཅི་མེད་ད། ཨེ་འདྲས་རུ་ཆགས་རྒྱུ་ཅི་མེད། But ཨ་ནི་ནི་2017ལ་ང་འགྲོ་དུས་གོ་དུས་ང་པོ་རོབ་ལེམ་ཞེ་དྲག་འདྲ་བྱུང་མ་སོང་། I think because that time ང་རང་ཉིད་ལ་ན་ཆེ་རེད། ད་ལྟ་ཨིན་ཊར་བིའུ་མང་ཆེ་ལ་ང་རང་གི་སོ་ཤལ་མི་ཌི་ཡ་འདྲ་ཡིན་ན་པ་ཝར་ཕུལ་ཡོད་མ་རེད། ང་back in days ང་ལ་ཕོ་ལོ་ཝར་སི་ཡོད་མ་རེད། Back in days ང་ཚོ་བེད་སྤྱོད་བྱེད་སྟངས་ཤེས་ཀྱི་ཡོད་མ་རེད། You know, that time I think that's how it is, but right now it's so much powerful, you know. ཨ་ནི་འོ་འདི་གི་དྲི་བ་ག་རེ་ཡང་ང་སྐད་ཆ་བཤད་ཤེས་དྲི་བ་ལ། འོ་དེ་ཡིན་དམིགས་བསལ་གྱི་ད་ལྟ་གི་ཨིན་སི་ཌེན་ཊི་འདི་ནི་ཁྱེད་རང་ལ་དམིགས་བསལ་གྱི་ག་ལབ་དགོས་རེད། ལེ་སན་འདྲ་བོ་ག་རེ་རག་སོང་། ལེ་སན་འདི་ག་ལབ་རེད་ད། འདི་རུ་རེད་ད། ང་ལའིཕ་དེ་འདི་རུ་ཡོད། ལའིཕ་ལ་ཨོབ་སི་ཊི་ཀལ་སླེབས་ཀྱི་རེད། But it doesn't mean ཁྱོད་རང་སི་ཊོབ་བྱེད་དགོས་རེད། This one opportunity shut down, you know, it's fine, you know, there's so many opportunity, but you don't need to change your identity, you know. བོད་པ་ཡིན་པ་དེ་ངོ་ཚ་དགོས་ཡོད་མ་རེད། བོད་པ་ཡིན་ན་you know ག་རེ་ག་ལབ་རེད། ཨོ་པོར་ཅུ་ནི་ཊི་རག་གི་མ་རེད་བསམ་ནས་ཨེ་འདྲ་འདྲ་བོ་ཞེད་སྣང་དང་ག་རེ་དགོས་ཀྱི་མེད། ང་བོད་པ་ཡིན་པ་དེ་proud ཡོད། You know, and if this ཁོང་ཚོ་གི་སྒོ་རྒྱག་ཡ་དེ་གལ་སྲིད་ཁོང་ཚོ་གིས་བསམ་ན་ཨོ་ང་ལ་ཞེད་སྣང་འདྲ་བོ་ཨོ་ཞེ་ངེད་ཀྱི་ཨོ་པོར་ཅུ་ནི་ཊི་ཀོ་ལོ་སི་བྱེད་འདུག་བསམ་ན། I want to say I'm sorry. ཨེ་འདྲ་མ་རེད། ཁོང་ཚོ་གི་ཨེ་འདྲ་བྱེད་སྟངས་དེ་ཐོག་ནས་ང་དེ་ལ་མར་སེམས་ཤུགས་སྐྱེས་སོང་། དེ་ལ་མར་ང་ལ་ཀ་རེཇ་སླེབས་སོང་། You know, I will do much better and there's so many opportunity. I will still go and represent my country. ཁྱེད་རང་ཚོ་ག་རེ་བྱེད་ན་བྱེད། ང་ལ་སི་ཊོབ་བྱེད་ན་བྱེད། You know, ག་པར་བཀག་ན་བཀག but I'll still represent my country with the proud, you know, with the flag. དར་ལྕོག་འདི་ཡར་བཀྱག་གནམ་ལ་ད་ཤུགས་ཆེ་བྱས་ནས། ཨ་ནི་ངའི་མིང་འདི་ག་obviously ཧ་གོ་བར་ཚང་མ་གང་ཏེན་ཛིན་ཡོད་རེད། འདི་ནང་བཞིན་གྱི་བོད་པ་represent བྱེད་ཀྱི་ཡོད། You know, ཨ་ནི་nobody can stop me doing what I want. Wow. ཡིན་ད་བེ་ཏྲེན་ལགས་མུ་མཐུད་ནས་ད་དེ་འདྲ་ཞིག་ལ་ང་ཚོ་དེ་ཚོ་གོམ་པ་གཅིག་རེད། ད་མ་འོངས་པ་ད་དུང་མང་པོ་ཅིག་གོམ་པ་དཔེ་ལྷག་བསྡད་ཡོད་དུས། More power to you བེ་ཏྲེན་ལགས། Thank you ལགས། Thank you so much. ང་ཚོ་ཕར་སི་ཊའིམ་དེ་འདྲ་ད་དཔེ་སྟོན་ལ་ང་ཚོ་ཕར་སི་ཊའིམ་སྐད་ཆ་ཞུས་ཡོད་འདྲ་བོ་རེད་ར། དེ་མ་འོངས་པ་དངོས་སུ་ཨིན་པར་སན་ཐུག་ནས་པོཌ་ཀ་སི་ཊི་བྱེད་ཀྱི་དེ་བྱེད་ཀྱི་ཡིན་ད་ཐབས་ཤེས་ ལགས་ལགས། ཡ་ཡ། Thank you so much དཔེ་སྟོན་ལགས། ཨ་ནི་དགའ་བོ་བྱུང་སོང་། ག་རེ་ཟེར་ན་ཁྱེད་རང་ལ་དཀའ་ངལ་འདི་འདྲའི་འཕྲད་ཡོད་དེ་ཡིན་པ་ནས་ཁྱེད་རང་ད་དུང་ཡིན་པ་ནས་ལས་ཀམ་ཅིག་ལྷོད་ལྷོད་བྱས་ནས་རེད་བ། སི་མའིལ་སྟོན་བྱས་བྱས། ཨ་ནི་གལ་ཆེ་ཤོས་དེ་སོ་སོ་འཕྲོད་བསྟེན་ལ་བདག་པོ་ཡག་པོ་བྱེད་རོགས་གྱིས། འཕྲོད་བསྟེན་རྒྱབ། Positive attitude དེ་ཡག་པོ་བྱས་ནས་ཉར། རེད། ཨ་ནི་ང་ཚོ་དེ་འདྲ་ཕའིཊ་བྱས་ལྷག་བསྡད་ཡོད་རེད་བ། ལགས། ང་ཚོ་ལུང་པ་ཤོར་ནས་སླེབས་རྒྱུ་གི་མི་ཞིག་རེད། དེ་འདྲའི་སྡིངས་ཆ་གཅིག་གཉིས་ཤིག་ཀ་བ་ལ་བཞུགས་བཞུགས་ག་ལ་བར་སེམས་ཤུགས་ཆག་དགོས་གལ་ཡོད་མ་རེད་བ། འདི་གི་དཔེ་སྟོན་ལགས་ཀྱིས་གསུངས་ཡིན་པ། དེ་ནི་ད་དུང་མང་ང་སེམས་ཤུགས་འཕར་སོང་། ད་འདི་རུ་ང་ཚོ་ལ་ སེམས་ཤུགས་མང་། ཁོང་ཚོས་ཀྱི་དེ་འདྲའི་བཀག་སོང་ན་ང་ཚོ་མར་གཉའ་ཆག་གི་རེད་བསམ་གོ་རེད། ང་ཚོ་ད་དུང་མང་ང་སེམས་ཤུགས་འཕར་གི་ར། མང་ང་སེམས་ཤུགས་འཕར། ག་ཅི་ལབ་ན་ངེད་ཀྱིས་ག་རེ་ལབ་ཡོད་ལབ་པ། ངེད་ཀྱིས་ད་ནམ་རྒྱུན་ནི་ང་རང་གི་སི་ཊེ་ཊི་ཇི་ད་ཨིན་ཊར་ནེཊ་ནང་ལ་ད་ངའི་རོགས་པ་མང་པོ་ཡོད་རེད། ཨོ་ཨེ་འདྲ་བྲིས་ཤག་ཨེ་འདྲ་བྲིས་ཤག་སྡུག་ཅག་སྡུག་ཅག་ཀོ་མེན་ཊི་བྲིས་འདུག་ལབ་ཡི་འདུག་ཨ་ནི་ནང་མི་ག་ལབ་རེད། ཀོ་མེན་ཊི་དྲང་པོ་བྱས་ན་སྡུག་ཅག་འདྲ་བོ་བྲིས་ར། ང་ཅིག་ཕོག་མིན་ད། ད་ངའི་ནང་མི་ཏིས་ཀོན་སརན་འདྲ་བོ་བྱེད། You know, every time, you know. But ངས་ག་རེ་ལབ་ཀྱི་ཡོད། ནང་མི་ལ་སེམ་ཐིང་རེད། ད་ང་རང་པོ་ལབ་རྒྱུ་དེ་ངས་དེ་ར་ལབ་འོ་ར། གལ་སྲིད་ང་ལ་ཀོ་མེན་ཊི་སྡུག་ཅག་འདྲ་བོ་ཅིག་མ་བྲིས་ན། ཀོ་མེན་ཊི་སྡུག་ཅག་འདྲ་བོ་མ་སླེབས་ན། Then I'm worried myself. ཨོ་ཨ་ནི་ང་ལས་ཀ་ཡག་པོ་བྱེད་ཀྱི་མི་འདུག you know. གལ་སྲིད་ང་ལས་ཀ་ཡག་པོ་བྱེད་ཀྱི་ཡོད་ན་ད། ཡ་ལས་ཀ་ཡག་པོ་བྱེད་ཀྱི་ཡོད་ན་ཨ་ནི་it means that the comment སྡུག་ཅག་དང་དེ་ཚོ་པུ་ར་ད་དཔེ་མོ་ཊི་ཝེ་ཊི་བྱེད། ང་ལ་མོ་ཊི་ཝེ་ཊི་བྱེད་ཀྱི་འདུག It doesn't mean ང་ལ་ཕོག་འདུག་ཨེ་འདྲ་གང་ཅི་མི་འདུག་ཡ། དེ་ཚོ་གིས་ང་ལ་མོ་ཊི་ཝེ་ཊི་བྱེད་ཀྱི་འདུག་གལ་སྲིད་ཀོ་མེན་ཊི་ཅིག་མ་སླེབས་ན་then I'm worried. ང་ཞེད་ཀྱི་འདུག་ད་ང་ག་རེ་བྱེད་ཀྱི་མི་འདུག་ད་ང་ས་ཆ་རང་འཇགས་ལ་བསྡད་བསྡད་ཤག So that's what I'm worried. But གལ་སྲིད་ང་ལ་ཀོ་མེན་ཊི་སྡུག་ཅག་དང་ནེ་གེ་ཊིབ་འདྲ་བོ་ཅིག་ཡོད་ར། ང་ལ་ཌེ་རེག་བྱས་ད་དེ་ནས་ནི་ལེན་ད། That gives me so much motivate, to be honest, you know. That's how I take it. ངས་དེ་འདྲའི་གི་པོ་ཟི་ཊིབ་ང་ལེན་གྱི་ཡོད། And I'm sure that people who's watching do the same thing, you know. རང་ཅག་འོ་འདི་བྱེད་རོགས་བྱེད་ལེ། Yeah. ལགས་སོ། དཔེ་སྟོན་ལགས་ནི་ང་ཚོ་དེ་རིང་ལྷོད་ལྷོད་བྱས་ནས་བཀའ་མོལ་ག་ལ་གང་འཚམ་ཞུ་ཡའི་གོ་སྐབས་བྱུང་སོང་ར། ཨ་ནི་ད་ལྟ་དཔེ་སྟོན་ལགས་སོ་སོ་གི་ད་ལྟ་གོལ་མང་པོ་ཡོད་རེད། ཌྲིམ། ཧོབ། ཨའི་ཌི་ཡ་ཡོད་ར། འདི་ཚོ་ཡིན་པ་ནས་ག་ལེ་ག་ལེ་ག་ལེ་ར་ཤི་ཡོད་མ་ར། ག་ལེ་ག་ལེ་ག་ལེ་བྱས་བྱས་གོམ་པ་གཅིག་གཉིས་བྱས་བྱས་འགྲུབ་པའི་གི་སྨོན་ལམ་བྱས། ཨ་ནི་ང་ཚོ་མཇུག་མ་ཡང་ལྷོད་ལྷོད་བྱས་ཨིན་པར་སན་དེ་འདྲའི་ཅིག་གོ་སྐབས་རག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ར། ཡིན་ད། ཨ་ནི་ད་གིན་ལབ་པ་ནང་བཞིན་ར། Keep on fighting མ་རེད། ལགས་ལགས། Yes. ཐུགས་རྗེ་ཆེ། ང་དེ་ Thank you so much. ཡ་ཡ། ལགས་ལགས། Thank you so much. Yeah. ང་མཇུག་མ་ Take care. Bye. Bye bye. Bye bye.